འདོད། སངས་རྒྱས་ཀྱི་བསྟན་པའི་མཚན་ཉིད་བཞག་རྒྱུ་ཡོད་པར་འདོད། ལུང་རྟོགས་གང་རུང་གིས་བསྡུས་པའི་དམ་བཅའ་ཆོས་ཅན། འདོད། འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་ཞིང་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་གང་ཟག་དེ་ཡིན་པར་འདོད། དེ་མ་ཡིན་པར་ཐལ། དཀོན་མཆོག་གསུམ་རེ་རེ་ནས་བཞག་རྒྱུ་མེད་པའི་ཕྱིར། མ་གྲུབ། ཅེས་དང་མེད་གཉིས་སུ་དབྱེ་བ། སེམས་དང་སེམས་བྱུང་གཉིས་སུ་དབྱེ་བ། ཚད་མ་ཚད་མིན་གཉིས་སུ་དབྱེ་བ། ད་ཁྱེད་རང་ཚོ་འདི་ཕལ་ཆེར་ད་འཛམ་བུ་གླིང་ག་པར་ཡིན་ནའི་སློབ་ཕྲུག་ཟེར་དེ་མི་རབས་གསར་པ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་དེ་ཁྱེད་རང་ཚོ་ཟངས་དཀར་གྱི་ད་མི་རབས་གསར་པ་ད་ག་སློབ་ཕྲུག་ཨེ་ནི་ཕོ་མོ་ཚོ་དང་། ཨེ་ནི་ད་ག་ཨེ་ནི་སློབ་གྲྭའི་དགེ་རྒན། ཨེ་ནི་སྦྱིན་བདག་ཨེ་ནི་འབྲེལ་ཡོད་ཀྱི་མི་སྣ་ཁྱེད་རང་ཚང་མ་ལོག་ལ་ཡ་དང་པོ་དེ་ངས་འཚམས་འདྲི་ཞུ་གི་ཡོད། ཡ་ད་དེ། ཁྱེད་རང་ཚོ་དེ་རིང་དེ་སློབ་ཕྲུག་ཚོ་ཅིག་སྒྲིག་ཆས་ཅིག་ཡོད་རེད་ལ། ཅིག་པའི་སོན་རེ་ཞིབ་ཅིག་མི་རབས་གསར་པ་དེ་རེ་བ་རྒྱབ་ཐུབ་པ་ཞིག་འདུག་བསམ་དྲན་སོང་། ཁྱེད་རང་ཕྲུ་གུ་ཚང་མ་ཡུ་ནི་ཕོམ་ཡང་སློབ་གྲྭའི་གྲོ་ལག་གོན་གྱི་ད་ཡིན་ནོ་མ་ཁྱེད་ཚང་མ་དཔེ་རྫོང་དང་ཁ་རུ་ཚང་མ་མ་རེད། ཡག་པོ་ཡག་གོ་མ་སོང་། གོ་མི་འདུག་གོ་མི་འདུག་ད་ས་ཡིན་ཁྱེད་ཕྲུ་གུ་ཚང་མ་ཡུ་ནི་ཕོམ་སློབ་གྲྭའི་གོ་ལག་གོན་པ་ཡིན་ནོ་པ་ཡིན་ན་ཡང་རྫོང་དང་ཚང་མ་མ་རྫོང་ཚང་མ་སུ་མ་སོ་ཞིག་འདུག་ཡིན་ན་ཁྱེད་ཚང་མ་མི་ནི་མ་འོངས་པའི་མི་རབས་བརྒྱ་ལ་འཇོག་སོ་ཞིག་འདུག་མེད་པ། གོ་སོང་ངས། གོ་སོང་ངས། མ་གཞི། ངའི་དབུས་སྐད་གོ་གི་མེད་འགྲོ། ཕྲུ་གུ་ཙམ་གྱིས་ཡང་རྒྱལ་བ་རིན་པོ་ཆེ་གསུང་སྐད་གོ་ཡོད་དུ་ཕྱག་བཞེས་མཛད། བོད་སྐད་གོ་མཁན་ཚང་མ་ཕྱག་བརྐྱང་ང་དར། མི་རང་སློབ་ཕྲུག་ཀུན་ལ། རྒྱལ་བ་རིན་པོ་ཆེའི་གསུང་གོ་ཙམ་སུ་ཅིག་ཙམ་གྱིས་གོ་རག་ཕལ་ཆེར་གོ་གི་མེད་པ་འདྲ། གོ་གི་མེད་པ་འདྲ། ཡ་ཡ། ད་སྐྱོན་མི་འདུག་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 རྒྱུ་ན་འགྲིག་འདུག་ཡང་ཕྱི་ལོགས་མཐའ་ལས་མི་གོ་རུ་འདུག་ཨོ་ཡ། ད། དུས་ཚོད་ཟེར་ཡ་དེ་ནམ་ཡང་སྒུག་བསྡད་ཀྱི་མི་འདུག་ག Time never remain stand still. Never always moving. I mean, time always moving. དུས་ཟེར་ཡ་དེ་ག་དུས་ནས་འགྱུར་ཏེ་འགྲོ་བསྡད་ཀྱི་འདུག་ག་དུས་ཚོད་ཟེར་ན་མོ་ནམ་ཡང་བསྡད་མི་འདུག་དུས་ཚོད་ཟེར་བ་ཞག་དང་ཟུར་ལ་ཕྱིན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 ་བསྡད་འདུག་དུས་ཚོད་པོ་ནམ་ཡང་སྒུག་མི་འདུག་འོ་མི་འདྲ། ད་འདས་པའི་དུས་ཚོད་ཟེར་ཡ་དེ། ད་ཅིག་ལོ་རྒྱུས་ཀྱི་ནང་ལ་བྲིས་འཁོད་བསྡད་ཡ་རེད་པ་ཅིག་ད། ཨེ་ནི་ང་རང་ཚོས་ཅིག་ད་དྲན་གསོ་བྱེད་ཡ་ཞིག་མ་གཏོགས། སྔ་མོ་དེ་འདྲ་བྱུང་བ་རེད་ཟེར་ནས་ཅིག་དྲན་ཡ་ཞིག་མ་གཏོགས་གཞན་དུས་ཚོད་ཁོ་ཚར་ཚར་རེད། ད་ག་རེ་བྱེད་ཡ་ཡོད་རེད་ཟེར་བ་ཡིན་ན། བྱེད་ཐུབ་ཡ་ག་རེ་ཡོད་ཟེར་ན། མ་འོངས་པ་ཟེར་ཡ་དེ་ཡང་ད་ཡོང་རྒྱུ་རེད་པ། མ་འོངས་པ་ཡོང་རྒྱུ་དེ་ང་ཚོས་ཅིག་བསམ་བློ་བཏང་གྲ་སྒྲིག་བྱས། འབད་རྩོལ་བྱས་བྱས་པ་ཡིན་ན། མ་འོངས་པ་འགྱུར་བ་བཏང་ཐུབ་ཡ་ཡོད་རེད། དཔེར་ན། ད་ལོ་ཕལ་ཆེར་15 20་གོང་ལ་མེད་འགྲོ། བྱས་ནི་ད་དེ་སློབ་གྲྭ་ཞིག་རྒྱབ་དགོས་ཀྱི། བྱས་ཨེ་ནི་སློབ་གྲྭའི་འཛུགས་སྐྲུན་སྔོན་ལ་འཆར་གཞི་བཀོད། སྔོན་ལ་བསམ་བློ་དེ་འཁོར། དེ་ནས་འཆར་གཞི་དེ་བཀོད། དེ་ནས་ཅིག་མཐུན་རྐྱེན་དེ་ཡི་དེ་བཙལ། ད་འདུག་བྱས་ནི་སློབ་གྲྭའི་ཁང་པ་དེ་དེ་ཡར་བརྩིགས། བྱས་ནི། ད་ལོ་15 20འི་གོང་ལ་ཕྱིན་ཚར་བ་དེ་ཡིན་ཏེ། ད་དེ་འདྲ་བྱུང་བ་རེད་ཟེར་ཞིག་མ་གཏོགས་ག་གེ་ཡོད་མ་རེད་པ། ལོ་15 20ཁ་ཐུག་དེ་འབྱུང་འགྱུར་ཡིན་ཏེ་བསམ་བློ་བཏང་འཆར་གཞི་བཀོད་ཨེ་ད་འདུག་ཟེར་ན་ད་ལོ་15 20ཕྱིན་པའི་གཞུག་གུ་སྔར་མེད་བསྡད་པའི་ད་གནས་ཚུལ་གསར་པ་ཅིག་གྲུབ་ཐུབ་འདུག་ག་ད་ད་དུང་ཡང་ཁྱེད་རང་ཚོ་དེ། མ་འོངས་པ་དེ་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་སོ་སོ་སྒེར་ལ་ཡིན་ནའི་མི་ཚེ་དོན་དང་ལྡན་པ་ཅིག་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ། ལུས་ཀྱི་དངོས་པོ་ཡར་རྒྱས་ཀྱི་མཐུན་རྐྱེན་ཡོད་པ། ནང་སེམས་ཀྱི་ད་ཁྱེད་རང་ཚོ་དེ་ཅིག་རྩོད་པ་རྩོད་ནས་བཤད་བསྡད་ཡ་གི། སྤྱིར་ད་མི་ཆོས་ཚང་མ་ལོག་གི་མི་ལ་ཕན་ཐོགས་ཡོད་རེད། ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ཟེར་ཡ་དེ། མིའི་སེམས་འགྱུར་བ་གཏོང་ཡག་གི་ད་སྤུ་གུ་དེ་ཁྱེད་རང་ཚོ་ད་ཤེས་པའི་རྣམ་གཞག་བྱས་ནས་སེམས་སེམས་བྱུང་དེ་དང་ད་ཁྱེད་རང་ཚོ་ད་རྟགས་གསལ་རང་སོང་ཨ། ཨོ་ད་འདི་རྒྱ་གར་གྱི་གནའ་རབས་ཀྱི་Ancient Indian Psychology། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་གི་Psychology སྐོར་གྱི་རྣམ་གཞག་ཕྱུག་ཤོས་དེ་རྒྱ་གར་གྱི་ད་ ད་གཞུང་ནང་ལ་ཡོད་རེད་ལ། ད་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་མཁས་པའི་གཞུང་ནང་ལོགས་ལ་ད་སའི་ཁོ་ལོ་ཇི་སྐོར་དེ་ཧ་ལས་པ་ཞིག་འདུག་ག། དེ་ལ་ཁྱེད་རང་ཚོས་དེ་སློབ་སྦྱོང་ཡག་པོ་ཞིག་བྱས་བྱས། ག་ས་འོ་འདི་ངས་འདི་རེད། དེ་ནང་བསམ་བློའི་ཐོག་ནས་ཡིན་ནའི་སེམས་ལ་བདེ་སྐྱིད་ཡོད་པ། འོ་དེ་འདྲ་ཞིག་བྱུང་ན། ལུས་བདེ་བ་སེམས་སྐྱིད་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་འདྲ་ཞིག་ཡོང་ཡག་དེ་སྨོན་ལམ་བརྒྱབ་ནས་ཡོང་ཐུབ་ཡག་ཡོད་མ་རེད། ཞབས་བརྟན་བྱས་ནས་ཡོང་ཐུབ་ཡག་ཡོད་མ་རེད། བྱིན་རླབས་ཞུས་བྱས་ཡོང་ཐུབ་ཡག་ཡོད་མ་རེད། སོ་སོས་སློབ་སྦྱོང་བྱས་ནས་ཨེ་ནི་སེམས་ལ་འགྱུར་བ་ཐེབས་ཐུབ་ཡག་ཅིག་དེ་འདྲའི་ཅིག་གི་ད་གང་ལྟར་སྤྱི་ཚོགས་ཁོ་ར་སྔོན་ལ་སྒེར་གྱི་སོ་སོའི་ངོས་ནས་ལུས་བདེ་བ་སེམས་སྐྱིད་པ་ཅིག་ཨེ་ནི་སོ་སོ་གང་དུ་ཡོད་སའི་ཁྱིམ་ཚང་ཨེ་ནི་སྤྱི་ཚོགས་ཡུལ་སྡེ་དེ་ཡང་ཡུལ་སྡེ་ཡོངས་རྫོགས་ལ་ཨེ་ནི་དངོས་གནས་དྲང་གནས་ཀྱི་ལུས་བདེ་བ་སེམས་སྐྱིད་པ། ཕྱི་ལོགས་ནས་དངོས་པོ་ཡར་རྒྱས་ཀྱི་འཛུགས་སྐྲུན་ཡོད་པ། ནང་ནས་བསམ་བློའི་ཞི་བདེ་ཡོད་པ་དེ་འདྲ་ཞིག་ད་བཟོ་ཐུབ་ཡག་ཅིག་གི་དམིགས་ཡུལ་ལ་བཞག་ནས་ཁྱེད་རང་ཚོས་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་རེད། ཨོ། དེ་འདྲ་ཡིན་དུས་ཙང་ནས་ད་ཕྱིའི་འཛུགས་སྐྲུན་བྱེད་ཡག་ཡིན་ནའི་རེད། ནང་གི་འཛུགས་སྐྲུན་བྱེད་ཡག་ཡིན་ནའི་རེད། གཉིས་ཀ་ལོགས་ལ་ཤེས་ཡོན་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་སློབ་ཕྲུག་དེ་ཡིན་དེ་ད་སློབ་སྦྱོང་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་དེ་རིང་འདི་ཁྱེད་རང་ཚོ་རྟགས་གསལ་བཏང་བྱས་ཧ་ཅང་དགའ་པོ་བྱུང་། ད་ང་རང་ཚོ་དེ་སྔ་བོད་ལ་ཡིན་པ་ཡིན་ན་ཨེ་ནི་རྟགས་གསལ་བསླབས་ནས་གཞུང་ཆེན་མོ་ཁྲིད་ཟེར་ཡ་དེ་དགེ་འདུན་པ་ཚོའི་ནང་ལ་མ་གཏོགས་དགེ་འདུན་པའི་བཤད་གྲྭ་ཚོས་མ་གཏོགས་སྤྱིར་བཏང་དགེ་འདུན་པ་ཡོངས་རྫོགས་ཀྱིས་བྱེད་ཀྱི་ཡོད་མ་རེད། ཨ་ནི་བཙུན་མའི་དགོན་པ་ཚོས་བྱེད་ཀྱི་ཡོད་མ་རེད། མི་མང་ནང་ལ་ནི་དཔེ་ཆ་བལྟས་ཟེར་ལབ་ན་ཅིག་ད་བྱེད་ཀྱི་མེད་པའི་བཟོ་འདྲ་ད། རེད་ཡ། ད་ང་ལམ་རིམ་འདྲ་སྒོམ་བསྡད་ཀྱི་ཡོད་ཟེར་ལབ་པ་མ་གཏོགས་ད་ཁྱོད་རང་གཞུང་ཆེན་ལྟ་དགོས་ཟེར་ལབ་པ་ཡིན་ན་ད་འདི་ད་ང་ཚོས་ཁྱོད་རང་ཡང་ཡོད་མ་རེད་ཟེར་ནས་མིག་མངས་རབ་དེའི་གྲས། ཨ་ནི། ཅིག་མི་ཞིག་གིས་དཔེ་ཆ་བལྟས་བྱས་ཅིག་དཔེ་ཆའི་དོན་དག་བཤད་པ་ཡིན་ན་ཁོས་ཀྲོག་ཀྲོག་ཅིག་གིས་ཟས་སོར་ཅིག་བས་མ་ལེན་པར་ཅིག་མ་འོས་པར་བརྩིགས་འདུག་འདི་རྗེས་ལུས་རེད་ཤག་པ་ད། ས་འདི་འདྲ་ཡིན་དུས་ས་ནས་ང་ཚོ་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ཡ་ད། སྔོན་ལ་ཅིག་དགོན་པ། གྲྭ་ཚང་། དེ་སྔ་གཞུང་ཆེན་མ་ལྟ་མཁན་དེ་ཚོའི་གྲས་ད་མཚན་ཉིད་བསླབ་དགོས་རེད་ཟེར་ནས་ངས་འབོད་སྐུལ་བྱས་པ་རེད། ད་ག་ནང་བཞིན་གྱི་བཙུན་མའི་དགོན་པ་ཚོ་ལ་ཡིན་ནའི་མཚན་ཉིད་བསླབ་དགོས་རེད་ཟེར་ནས་འབོད་སྐུལ་བྱས་པ་ཡིན། དེ་བཞིན་དུ་སློབ་གྲྭའི་ནང་ལ་ཡིན་ནའི་མཚན་ཉིད་བསླབ་དགོས་རེད། ཨེ་ནི་རྟགས་གསལ་བསླབ་དགོས་འདུག་ཟེར་ནས་འདུག་ཟེར་ནས་ད་དེང་སང་མི་སྐྱ་ཕོ་མོའི་ནང་ནས་ཅིག་རྟགས་གསལ་གཏོང་ཡག་རོ། འཇོན་པོ་དེ་ཞག་ཡོད་མ་རེད། ད་ག་ལེ་ག་ལེ་བཟོ་ལྟ་ལྟ་གི་ལྟ་གི་བྱས་ནས་ད་མི་ཤི་དཔེ་ཆ་ནང་ལ་ཡོད་རེད། ད་འདི་ཐོག་མ་གསར་པ་ཁྲིད་པའི་ཁ་ཐུག་ལ་ད་ཕལ་ཆེར་དེ་འདྲ་ཞིག་ཡོད་རེད། བྱས་ནས་ཨེ་ནི། བྱས་ད་སློབ་ཕྲུག་ཚོའི་ནང་ལོགས་ལ་ལོ་ཁ་ཤས་གོང་ནས་རེད། ད་རྟགས་གསལ་གཏོང་ཡག་དེ་ཚོ་བསླབ་བྱས་ཡག་ཐག་ཆོད་ཡོང་གི་འདུག་བྱས་ཙང་ཀ་ད་མི་སྐྱ་ཕོ་མོ་མ་རེད། ད་ངས་ལ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས། གང་ལྟར་ཆོས་སློབ་སྦྱོང་བྱེད་དགོས་འདུག་འོ་ད་ངས་འདི་འབོད་སྐུལ་བྱས་ནས་དེ་རིང་ཁ་སང་གྲུབ་འབྲས་ག་ལ་གང་འཚམ་ཐོན་བསྡད་ཡོད་རེད། ཨེ་ནི་ལ་དྭགས་ས་ཁུལ་ནས་མོན་ཕར་ལ་ཡིན་ནའི་ད་ཆོས་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ངས་འབོད་སྐུལ་བྱས་ནས། ད་དེང་སང་ཨེ་ནི་དགོན་པ་ཚོ་ལ་ཅིག་ཆོས་ཕྱོགས་ཀྱི་སློབ་སྦྱོང་བྱེད་ཡག་ལ་དོ་སྣང་རུ་གསར་པ་སླེབས། ཡུལ་པ་ཚོའི་ནང་ལ་ཡིན་ནའི་དོ་སྣང་རུ་གསར་པ་སླེབས། དེ་འདྲའི་ཞིག་ད་བྱས་བསྡད་པའི་སྐབས་ཡིན་དུས་ད་ཁྱེད་རང་ཚོ་འདི་ཡི་འདི་གི་གཞུང་ཆེན་སློབ་གྲྭའི་ནང་ལ་ཡང་བསླབ་ཡག་འདི་ཧ་ཅང་གལ་ཆེན་པོ་རེད་ཤག་ཨེ་ནི་སློབ་སྦྱོང་ཅིག་ཡག་པོ་ཅིག་ཕ་གི་ག་ཚོད་རེད་པས། གོ་དཔྱིས་ཕྱིན་པ་ཆགས་ཡག་ལ་ཡ་ད་ང་ཁྱེད་རང་ཚོ་ལྟ་ས་ལྟ་ཡག་དེ་རེད། དོན་གཅིག་མ་ཡིན་འགལ་བ་མ་ཡིན་མུ་གསུམ་མུ་བཞི་གང་རུང་མེད་པའི་ཕྱིར་ཟེར་ནས་ལབ་བསྡད་ཡག་ད་དེ་ཞེ་པོ་ཅིག་ཞིབ་ཚགས་པོ་རེད་ད། ཤེས་སོང་ཨ། ད་དོན་གཅིག་མིན་པ་འགལ་བ་མིན་པ་ཞིག་ཡིན་པ་ཡིན་ན་ཡང་ད་ཁོ་གཅིག་ཡིན་ན་གཅིག་ཡིན་པས་ཁྱབ་པ་དང་མ་ཁྱབ་ཟེར་ད་དེ་འདྲ་གི་ཐོག་ནས་ཨེ་ནི་མུ་གསུམ་མུ་བཞི་ཟེར་ཚུར་བསྒྲིགས་ནས་བཤད་ཡོང་དུས་ཞིབ་ཚགས་པོ་ཞེ་པོ་ཅིག་སྒང་ལ་འགྲོ་བསྡད་ཀྱི་འདུག་བ། དཔེར་ན་ད་ངས་མ་ད་ལོ་མང་པོའི་གོང་ལ་རེད། ང་ཡི་གེ་རྡ་རམ་ས་ལ་ཨེ་ནི་སྟོད་ནས་ཡོང་བསྡད་པའི་ཅིག་ད་བཙན་བྱོལ་བ་དེ་འདྲས་ང་དེ་མཇལ་ཁ་ཡོང་བྱས་ནོ། དེ་ནང་རྨོ་ལགས་གཅིག་འདུག་ཨེ་ནི་ད་པའི་རྒྱ་མིས་སྡུག་པོ་བཏང་ནས་པའི་མི་ཚང་མ་བཙོན་ལ་བདའ་སོང་ས། མི་ཚང་མ་བཙོན་ལ་བདའ་ན་ཨ་མ་མི་རང་ལྷག་བསྡད་པ་རེད་ད། བྱས་ཙང་ཀ་མི་ཚང་མ་བཙོན་ལ་བསྡད་མི་འདུག་ག་ས་ཚིག་གི་ཤོད་སྟངས་གོ། ཞིབ་ཚགས་པོ་མེད་དུས་ད་མི་མང་པོ་ཅིག་བཙོན་ལ་བདའ་སོང་འགྲིག་པ་རེད་པ། མི་ཚང་མ་བཙོན་ལ་བདའ་སོང་། ཨ་ནི་ང་ཡང་མི་ཞིག་ཡིན་ལབ་ནས་ཁྱད་མཚར་བཞག་སོང་ཨ་ནི། བྱེད་དུས་ཙང་ནས་འོ་ད་འདི་ཁྱད་པར་ཞེ་པོ་ཅིག་ཡོད་རེད། ཐལ་ཆེར་ཁྱབ་མ་ཁྱབ་ཟེར་ཡག་གི་ཚིག་འདི་གི་ཞེ་པོ་ཅིག་ཞིབ་ཚགས་པོ་བརྡར་ཤ་བཅད་ནས། ད་ངས་ད་ངོ་ཤེས་པ་དེ་འདྲས་ཀྱིས་དེ་འདྲས་བཤད་ཡག་འདུག་མཚན་ཉིད་སྦྱངས་ནས། རིགས་ལམ་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན། ཨེ་ནི་ཅིག་ཁྲིམས་རྩོད་པ་བྱེད་ཡག་དང་། ཅིག་དེ་འདྲས་ཀྱི་ད་སློབ་སྦྱོང་འདྲ་མི་འདྲ་བྱེད་པའི་ཁ་ཐུག་ལ་ཕན་ཐོགས་ཞེ་པོ་ཞིག་འདུག་ལྷག་པར་དུ་ཡང་ཁྲིམས་རྩོད་པ་བྱེད་དུས་ཙང་ནས་མཚན་ཉིད་སྦྱངས་པའི་མི་དེ་གིས་ཁྲིམས་རྩོད་པའི་རྩོད་པ་རྒྱག་དུས་ཙང་ནས་ཕན་ཐོགས་ཞེ་པོ་ཞིག་འདུག་ཟེར་ཏེ་ཟེར་གི། ཙང་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ད་གང་ལྟར་ཅིག་རིགས་ལམ་གྱི་བསླབ་ནས་ད་དེའི་ཐོག་ནས་རིམ་པས་ཀྱི་ཅིག་ནང་པའི་གཞུང་ནས་གསུངས་བཞག་པའི་བརྗོད་བྱ་ཅིག་རྟགས་གསལ་བཏང་ནས་ཕྱིན་པ་ཙམ་དུ་མ་ཟད་པའི་ད་ཅིག་སའེན་སི་དང་ཅིག་ལོ་དང་ཨེ་ཀོ་ནོ་མི་དང་ཨི་ཀོ་ལོ་ཇི་དང་། ཅིག་ད་ནི་ཕི་སིག་སི་དེ་འདྲའི་མང་པོའི་ནང་ལ་ཡ་མཚན་ཉིད་ཀྱི་འགྲོ་སྟངས་དེ་ཕར་སྦྱར་བྱས་ཁྲིད་ཐུབ་ན་དགེ་མཚན་ཞེ་དྲག་ཡོད་རེད། ད་བར་སྐབས་ད་ང་ཚན་རིག་པ་དེ་འདྲའི་ཞེ་དྲག་ཐུག་བསྡད་ཀྱི་ཡོད་རེད། ལོ་30་ལྷག་ཟིན་ལ་ཚན་རིག་པ་ཞེ་དྲག་ཐུག་བསྡད་ཡོད་རེད། ཚན་རིག་པ་མང་པོས་ད་དེང་སང་གི་ཤེས་ཡོན་སྡེ་ཚན་སྣ་ཚོགས་པའི་ནང་ལ་ཡ་རིགས་ལམ་འགྲོ་སྟངས་དེ་ཅིག་བསླབ་ཐུབ་ན་ཡོང་མ་རེད་པས། ཕན་ཐོགས་བསླབ་ཐུབ་ཀྱི་མ་རེད་པས་ཟེར་ནས་དེ་འདྲའི་གི་རེ་འདུན་བྱེད་མཁན་མང་པོ་བྱུང་། ཞེ་པོ་ཞིག་འདུག་བྱས་ཙང་ང་ཚོ་ད་མཚན་ཉིད་ཀྱི་འགྲོ་སྟངས་འདི་རྟགས་གསལ་བཏང་ནས་འགྲོ་སྟངས་འདི་ད་འཛམ་བུ་གླིང་འདིའི་སྒང་ལ་ནང་པ་ལ་ཆ་བཞག་ན་ཕལ་ཆེར་ནང་པ་ད་དུང་ཕྱུར་ཕལ་ཆེར་ད་10་ཙམ་ཕལ་ཆེར་མེད་འགྲོ་ཆགས་ཀྱི་མེད་འགྲོ། ད་དུང་ཕྱུར་4་ལྷག་ཅིག་རྒྱ་ནག་ལ་ཡོད་རེད། ད་དེ་མིན་གྱི་ཐའི་ལེན་དང་སིང་ག་ལ་དེ་ཚང་མ་ལ་བསྡོམས་པ་ཡིན་ན་ཕལ་ཆེར་ད་དུང་ཕྱུར་10་ཆགས་ཀྱི་ཡོད་འགྲོ་བ་མེད། དུང་ཕྱུར་10་ཕལ་ཆེར་ཆགས་ཀྱི་ཡོད་རེད། ད་ནང་པ་དུང་ཕྱུར་10་ཡོད་པའི་ནང་ལ། རྟགས་གསལ་བཏང་ནས་འགྲོ་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་ཡོད་མ་རེད་ད། དེ་སློབ་དཔོན་ཕྱོགས་གླང་ཆོས་གྲགས་དེ་ཚོས་མཛད་བཞག་པའི་གཞུང་དེ་ཡི་དེ་བོད་ཡིག་ནང་ལ་ཡོད་རེད་མ་གཏོགས་རྒྱ་ཡིག་ནང་ལ་མི་འདུག་ག་ཨེ་ནི་ཐེ་ར་ཝ་ད། ཨེ་ནི་པཱ་ལིའི་གཞུང་གི་ནང་ལོགས་ལ་ཡོད་མ་རེད། ཨེ་ནི་ཐེག་ཆེན་གྱི་གཞུང་ནང་ལ་ཡོད་རེད་དེ་རྒྱ་ཡིག་ནང་ལ་ཡོད་མ་རེད། ད་བོད་པ་གཅིག་པོ་རེད་འདུག་ག་བོད་ཡིག་གཅིག་པོ། ས་དེ་འདྲ་ཡིན་དུས་ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་བསམ་བཏང་པ་ཡིན་ནའི་ང་རང་ཚོ་གཅིག་པོ་མ་གཏོགས་མེད་དེ་ངས་ད་དེ་ང་རང་ཚོ་བདག་པོ་བརྒྱབ་ནས་ཅིག་ཕ་ག་སོག་རེད་བོད་ཀྱི་མི་རབས་ནས་མི་རབས་འཛིན་ཐུབ་པ་བྱ་དེ་གལ་ཆེན་པོ་འདུག་ག་རེད་པ་ཡ། ང་ཚོ་ནང་པ་ནང་ཚགས་ཤིག་ཐུབ་པའི་ཁ་ཐུག་ལས་སྔར་ཡིན་ན་བོད་པ་ཟེར་ན་ལྐུགས་པའི་བཟོ་ཅིག་བརྩི་གི་རེད་པ་ཡ། རེད་པ་ཡ། རེད་པ་ཡ། ནུབ་ཕྱོགས་པ་ཚོས་ནུབ་ཕྱོགས་པ་ཁ་ཤས་ཀྱིས་བོད་པའི་ཆོས་འདི་བླ་མ་ཡི་ཛམ་རེད། ཨེ་ནི་སངས་རྒྱས་པའི་ཆོས་ངོ་མ་དེ་མ་རེད་དོན་དམ་དུ་བཤད་ཀྱི་འདུག་བ། ད་དེ་རིང་ཁ་སང་ནུབ་ཕྱོགས་པའི་ནང་ནས་ནང་ཆོས་ལ་དོ་སྣང་ཡོད་མཁན་ཞིག་པ་ཡིན་ན་ད་བོད་པའི་ནང་ཆོས་ལ་ཁུངས་གཏུགས་ཡོང་འདུག་བ། ད་ཁོ་གཞི་ནས་ཅིག་གཡུ་དུར་རྟ་ལྕགས་ཟེར་ལབ་པ་ནང་བཞིན་དེ་ཁྱོད་ཆ་ཚང་ཡང་བསྒྱུར་ཐུབ་ནས་མ་ཐུབ་ནས་སྙིང་པོ་བསྒྱུར་འགྲིག་གི་རེད། གང་ལྟར་གཡུ་དུར་རྟ་ལྕགས་ཟེར་ལབ་པ་ནང་བཞིན་ད་འདས་པའི་ལོ་55་ང་ཚོ་བཙན་བྱོལ་བ་ཆགས་ནས། ཨེ་ནི་བོད་ཀྱི་བླ་མ་དགེ་བཤེས་མང་པོ་ཅིག་ཕྱི་རྒྱལ་དུ་བ་ཕེབས་ཡག་ཡོང་གི་ཡོད་རེད། ཨེ་ནི་མཁས་པའི་ཕྱི་རྒྱལ་གྱི་མི་མཁས་པ་མང་པོ་ཅིག་རྒྱ་གར་ལ་ཚུར་ཡོང་ང་ཚོ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། དགག་པ་རྒྱག་མཁན་དེ་འདྲས་ཡོང་གི་ཡོད་རེད། ཆོས་ཁས་མི་ལེན་མཁན་དེ་འདྲས་ཀྱིས་སྐྱོན་བརྗོད་དང་ཟུར་ཟ་བྱེད་ཡག་དེ་འདྲས་ཡོང་གི་ཡོད་རེད། ག་ལ་འདུག་ཅེས་ཞིབ་བསྡད་དུས་ཙང་ནས། ང་ཚོས་ད་བསླབ་བཞག་པའི་གང་ལྟར་ཅིག་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ལྟ་གྲུབ་འདི་སུ་གཅིག་ལ་ཞེད་མ་དགོས་པ་ཞིག་འདུག་ག་བྱས་སོང་ང་། དཔེར་ན་ཁྱེད་རང་ཡང་ད་བོད་སྐད་ཁྱེད་རང་གཉིས་བདེ་པོ་གོ་གི་རེད་པ་ད། རེད་པ་ཡ་ཁྱེད་རང་གཉིས། བྱས་ཙང་ཀ་ཁྱོད་བདེ་ཟུག་ཤོད་ད། ཁྱོད་གདོང་དུ་མཐོང་ན་ཡག་ག་ཁྱེད་རང་གཉིས་གདོང་ལ་ངས་བལྟས་བྱས་ནི་སྐད་བཤད་ན་ཡང་། ང་རང་ཚོ་བོད་པ་གངས་ཅན་པ་རེད་པ། རང་ག་ནས་རེད། ག་ཨོ་བོད་སྐད་ཤེས་ཀྱི་རེད་པ། བོད་སྐད་ཤེས་ཀྱི་འདུག་བ། འོ་ད་ཡག་པོ་ཆགས་འདུག་ཡ། བྱས་ཙང་ཀ་མ་གཞི་ལོ་ཙཱ་བ་མཁས་པ་ཆེན་པོ་ཞིག་རེད་དེ། ཡང་ངའི་བོད་སྐད་ཐད་ཀར་གོ་ན་ཡང་གཅིག་བྱས་ན་ཏོག་བྱིན་རླབས་ཆེ་ཡོད་འགྲོ། ཁྱེད་རང་ཚོས་ཡང་ག་ཚོད་དེ་ཚོའི་གནད་འགག་དེ་གཅིག་ཤེས་པ་ཡིན་ན་ཡང་སྤུ་གུ་ཚོ་ལབ་ཐུབ་ཀྱི་རེད་པ། རེད་པ། བྱས་ཙང་ང་ད་གང་ལྟར་འདས་པའི་ལོ་50་ང་གྲངས་དེའི་ནང་ལ་ཡང་ད་མཁས་པ་མང་པོ་ཐུག་ཨེ་ནི་དེའི་ནང་ཚན་ནས་ལོ་30་དེའི་རིང་ལ་ད་ཚན་རིག་པ་མང་པོ་ངས་ཐུག་ཡོད་རེད། ད་ཧ་ལམ་པའི་བརྒྱ་ཕྲག་སྟོང་ཕྲག་ངས་ཐུག་ཡོད་རེད། ངས་ཐུག་ཡག་གི་ཚན་རིག་པ་དེ་ཚོའི་ནང་ལ་མང་པོ་ཅིག་འཛམ་བུ་གླིང་ལ་སྙན་གྲགས་ཡོད་བསྡད་པ། དངོས་གནས་དྲང་གནས་ཀྱི་པའི་གྲགས་ཅན་གྱི་ཚན་རིག་པ་དེ་འདྲ་ཐུག་གི་ཡོད་རེད། དེ་དང་དེ་ཚོའི་གྲས་མང་པོ་ཅིག་ད་ང་ཚོ་ལོ་ནས་ལོ་བསྟུད་ནས་འདུག་བྱས་ནས་ ཐུག་བྱས། བགྲོ་གླེང་བྱས། གོ་བསྡུར་བྱས་ཞུས་ཙང་ནི། འོ་ད་ཚན་རིག་པ་འདི་ཚོའི་གྲས་མང་པོ་ཅིག་གིས་ཨ་ནི། ད་ག་ཚོད་རེད། ང་ཚོའི་ད་ཅིག་ཕ་གིའི་ད་ག་ཚོད་རེད། ཅིག་རིགས་ལམ་སྦྱངས་ནས། ད་ང་རེ་ང་རེ་འདུག་སེ་ལབ་ན་ད་འགྲིག་གི་མི་འདུག་སྟེ། ག་ད་ག་ལ་གང་འཚམ་གྱི་ཅིག་རྣམ་དཔྱོད་རུ་ཅིག་ཡོད་བསྡད་དུས་ཁོང་ཚོ་ཞེ་པོ་ཅིག་དགའ་པོ་ཅིག་འདུག་ག་ཤེས་སོང་ང་། ངས་དཔེར་བརྗོད་བྱས་པ་ཡིན་ན། ཚན་རིག་པ་དང་ཅིག་ཕི་ལོ་སོ་ཕར། ཨ་ནི་དེ་འདྲས་ཀྱི་ཅིག་ཐིང་ཀར། དེ་འདྲས་ང་ཚོ་ཐུག་ནས་བགྲོ་གླེང་བྱས་ནས་སྐད་ཆ་བཤད་ཙང་ནས། ཨ་ནི་མཁས་དབང་སོ་སོས་མར་ཅིག་སོ་སོས་མར་ཅིག་མར་གསུང་བཤད་ཡིག་ཆ་ཡིག་ཐོག་ཡོད་བསྡད་པ་དེ་མར་གསུངས་ཡོང་དུས་ཙང་ནས། དངོས་གནས་དཔེ་གཏན་འཁེལ་བ་ཞིག་གསུང་གི་འདུག་ག་དེ་འདུག་སེ་ཉན་བསྡད་དུས། འོ་ད་ང་ཚོའི་སྐད་ཆ་དེ་རེད། དེ་ཡིན་ན་དེ་ཡིན་པས་ཁྱབ་ཐལ་ཟེར་ད་ཚིག་འདི། ཚིག་འདི་ད་ང་ཚོ་སྦྱངས་ཡོད་རེད་བ། ཨེ་ནས་གསུང་བཤད་པའི་རྫིག་པོ་ཞེ་པོ་ཞིག་མར་འདུག་གསུང་དུས་འདུག་སེ་མར་ཉན་བསྡད་དུས། ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད། འདི་འདྲ་ཡིན་དུས་དེ་ཡིན་ན་དེ་ཡིན་པས་ཁྱབ་ཀྱི་མི་འདུག་བསམ་པ་ཞིག་གི་ནམ་སང་བློ་ལ་སླེབས་ཀྱི་འདུག་བ། བྱས་ཙང་ཀ་ཨེ་ནི་མཁས་པའི་དབང་པོ་ཚོས་མར་འགྲེལ་བཤད་རུ་བསྐྱོན་བྱས། འགྲེལ་བཤད་བསྐྱོན་པའི་མཇུག་དེ་ལ་ཡ། ད་ང་ཚོ་ནང་ཚགས་བྱས་བསྡད་དུས། ཅིག་གུས་ཞབས་ཆེན་པོའི་ཐོག་ནས་ཨེ་ནི་ད་གིན་ཁྱེད་རང་དེ་འདྲ་གསུངས་སོང་ཨ། ད་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། ཨེ་ནི་ག་འདྲ་རེད་ཟེར་དུས། ད་གིན་མཁས་དབང་པས་གདེང་གི་ཐོག་ནས་པས་གདེང་སྤོབས་ཀྱི་ཐོག་ནས་གསུངས་བཞག་པ་དེ། ཨའོ་ད་དེ་གང་བསམ་བློ་བསྐྱར་བཏང་གིན་གདའ་ཟེར་དེ་བཤད་ཀྱི་འདུག་ག་ཤེས་སོང་ང་། དེ་ཁྱད་པར་འདུག་གནད་འགག་འདུག་ག་དེ་ཚོ་བྱས་ཏེ། ས་ད་འདུག་བྱས་ནས་བར་སྐབས་ད་ཚན་རིག་པ་ནུབ་ཕྱོགས་པའི་མཁས་པ་དེ་འདྲས་ཀྱིས་སངས་རྒྱས་པའི་ཆོས་ལ་འགྲེལ་བཤད་རྒྱག་སྟངས་དེ། སངས་རྒྱས་པའི་ཆོས་ཟེར་ཡ་དེ། ཆོས་ཟེར་ཡ་དེ་རི་ལི་ཇན་ཟེར་ཡ་དེ་རེད་མི་འདུག་སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ཀྱི་ཚན་རིག་རེད་ཤག་ཟེར་དེ་བཤད་ཀྱི་འདུག་ག་བྱས་ཙང་ཚན་རིག་པ་ཆོས་མེད་མཁན་དེ་འདྲའི་རིགས་གཅིག་གིས། ད་གཞི་ནས་ཅིག་སེམས་ཀྱི་རྣམ་གཞག་དེ་འདྲའི་བཤད་བྱས། ད་ག་ནང་བཞིན་གྱི་སངས་རྒྱས་པའི་ལྟ་གྲུབ་ནང་ལ་ཡང་རྟེན་འབྱུང་གི་ལྟ་གྲུབ་ཟེར་བཤད་ཀྱི་ཡོད་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཞིག་གོ་ཡོང་དུས། ཚན་རིག་པ་ཆོས་མེད་མཁན་དེ་ཚོའི་གྲས་ནས་ཁ་ཤས་ཀྱིས་སྐྱེ་བ་སྔ་ཕྱི་ཁས་བླངས་མཁན། ཅིག་ད། ཤེས་པ་ལ་ཡང་འགྱུར་བ་བཏང་ན་ཀླད་པ་ལ་ཡང་འགྱུར་བ་འགྲོ་གི་ཡོད་པ་ད་དེ་ཡིན་དེ། ངོས་འཛིན་བྱེད་ཀྱི་འདུག་བ། ངོས་ལེན་བྱེད་ཀྱི་འདུག་བ། དེ་བོད་ཀྱི་ནང་པ་བོད་ཀྱི་ནང་ཆོས་སྦྱངས་བསྡད་མཁན་གྱི་ཐོག་ནས་དེ་འདྲ་བྱུང་བ་རེད་མ་གཏོགས། དཔེར་ན་དབྱིན་ཇིའི་ཁྱབ་ཁོངས་འོག་ལ་ཡ་ཤྲི་ལང་ཀ་འབར་མ་དེ་ཚོའི་གྲས་དབྱིན་ཇིའི་འོག་ལ་རེད་པ་ད། རེད་པ་ཡ། ཨེ་ནི་དྷརྨ་པ་ད་དབྱིན་ཇིའི་སྐད་ཡིག་ནང་ལ་སྔ་མོ་ནས་བསྒྱུར་འདུག་བ། དེ་འདྲའི་དོ་སྣང་བྱེད་ཡ་སུ་གཅིག་བྱུང་མི་འདུག་བ། ཨེ་ནི་རིམ་མིན་གྱི་ཛེན། འཛམ་གླིང་ནུབ་ཕྱོགས་དེ་བ་དོ་སྣང་དགའ་རོགས་ཡོད་རེད། ཨེ་ནི་རྒྱ་ནག་གི་ད་ཆོས་ལུགས་ད་ག་ལ་གང་འཚམ་གྱི་ཆོས་བཤད་མཁན་འདྲ་ཡོད་ཡོང་གི་ཡོད་རེད་དེ། དེ་འདྲས་ཅིག་ཚན་རིག་པའི་དོ་སྣང་གསར་པ་སྐྱེ་ས་དེ་ང་ཚོ་བོད་པའི་ཆོས་གཅིག་པོ་ལ་མ་གཏོགས་སུ་གཅིག་ལ་བྱུང་མ་སོང་། ཤེས་སོང་ང་། དེ་ང་རང་ཚོས་ཅིག་བསྟོད་ར་རུ་བཏང་བྱས། སོ་སོ་སོ་ཆེ་བ་བྱེད་པ་ཅིག་མ་རེད། ཆོས་ཁས་མི་ལེན་མཁན། བློ་གཟུ་བོར་གནས་པ། དེ་ཚོའི་གྲས་ཀྱིས་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་དེ་བསྟོད་ར་བཏང་འདུག་བ། ཤེས་སོང་ང་། བྱས་ཙང་ཁྱེད་རང་ཚོ་དེ་ཟངས་དཀར་རེ་བཟོ་རོགས་ཅིག་ཁྱེད་རང་ཚོ་ཡུལ་དུ་ད་ཆོས་ལབ་དུས་ཅིག་ལུང་ཁུག་ལ་བསྡད་ན་ཆོས་ལ་དད་པ་ཡོད་པ་བྱས། ཨེ་འདི་འདྲ་མ་ཅིག་རྒྱ་ཐང་ལ་མར་ཕྱིན་བྱས་ཨེ་ནི་ལུང་པ་ཅིག་འཁྲུག་པོ་ཞིག་ལ་མར་སླེབས་པ་ཡིན་ན། ལྷག་པར་དུ་ཡང་ཨེ་ནི་ཡུ་རོབ་དང་ཨ་མི་རི་ཀ་དེ་བ་འཁྲུག་པོ་འཁྲུག་པོ་བྱེད་ས་ཞིག་སླེབས་པ་ཡིན་ན་ས་ནས་ད་ཆོས་ཟེར་མཁན་དེ་ད་ཨེ་ནི་གའི་སྙིང་པོ་མི་འདུག་ག་དེ་ལས་འཕྲུལ་ཆས་དེ་རྩ་ཆེ་འདུག་ག་བསམ་པའི་བཟོ་འདྲ་དྲན་གྱི་རེད་བ། ཆོས་ཀྱི་གནས་ཚུལ་དེང་མ་དེ་ཤེས་པ་ཡིན་ན་དེ་ཁྱོན་ནས་མ་རེད། ད་ནི་ངས་བཤད་དེ་རེད། ས་དེ་འདྲ་ཡིན་དུས་ས་ནས་ཁྱེད་རང་ཚོས་དེ་ནང་ཆོས་སློབ་སྦྱོང་བྱེད་ཡ་དང་། ཨེ་ནི་ནང་ཆོས་ཀྱི་གཞུང་ནས་བཤད་བཤད་པའི་ཚན་རིག་སྐོར་དེ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་རེད་དེ། ངས་ཁྱེད་རང་ཚོ་འདི་ཅིག་ལབ་སྙིང་འདོད་བྱུང་། ལོ་ཕལ་ཆེར་ད་བཞི་ཁོངས་ནས་བཞི། གསུམ་བཞི་འདི་འདྲའི་གི་གོང་ནས་ང་བསམ་བློ་འཁོར་རེད། ང་ཚོས་ནམ་རྒྱུན་བཀའ་འགྱུར་ནམ་རྒྱུན་བཀའ་འགྱུར་བསྟན་འགྱུར་ལབ་དུས་ཙ་ནས་ད་འདི་བས་གསུང་རབ་རྩ་ཆེན་པོ་ཞིག་རེད་ཟེར་འདུག་ཟེར་གསུང་བསྡད་ཀྱི་ཡོད་རེད་བ། ད་བཀའ་འགྱུར་བསྟན་འགྱུར་གྱི་བརྗོད་བྱར་འདུག་བལྟས་པ་ཡིན་ན་སྡེ་ཚན་གསུམ་ཕྱེ་ཐུབ་ཀྱི་འདུག་བ། ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཀྱི་སྡེ་ཚན་གཅིག་གསུམ་ཕྱེ་ཐུབ་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ངས་འདི་རེ་འདུན་བཏོན་པ་རེད། གཙོ་བོ་ད་མཁས་དབང་དགེ་བཤེས་དེ་འདྲས་ང་ཚོ་ཚོགས་པའི་ཁ་ཐུག་ལ་ངས་འདི་རེ་འདུན་བཏོན་པ་རེད། ད་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེའི་ནང་ནས་བརྗོད་བྱ་ ཨེ་ནི་ཚན་རིག་སྐོར་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚན་རིག་སྐོར་དེ་ཡི་དེ་སྡེ་ཚན་གཅིག་བྱས། དེ་ནས་གཙོ་བོ་རྟེན་འབྱུང་གི་རིག་པ། རྟེན་འབྱུང་གི་ལྟ་གྲུབ། ཨེ་ནི་དེ་ཉིད། ཕྲ་བའི་མི་རྟག་པ། ད་དེ་ཚོའི་གྲས་ཀྱི་ཨེ་ནི་ད་སེམས་ཁམས་རིག་པ་བཤད་ཡོང་དུས་ཙང་ནས། བློ་ཡུལ་ལ་འཇུག་ཚུལ་མར་བཤད་ཡོང་དུས་ཙང་ནས་ཨེ་ནི་ག་ས་དེ། ཡང་ད་ཚིག་དེ་ཧོབ་ཏེ་དྲན་མ་སོང་། ད་ཁྱད་ཀྱི་མི་འདུག་བྱས་ནས་འོ་དེ་འདྲས་ཀྱི་གང་ལྟར་ཅིག་ཚད་མའི་གཞུང་ནས་གསུངས་བཞག་པའི་དགག་རྟོག་སྒྲུབ་རྟོག་སྒྲ་རྟོག་སེལ་བས་འཇུག་པ་ཟེར་དེ་ཚོ་གྲས་དེ་ད་སླེབས་ཡོང་གི་འདུག་བ། དེ་ནི་ཆོས་སྐད་ཆ་གང་མ་རེད་པ། ཁོ་སྤྱིར་བཏང་གི་རྣམ་འགྲོ་སྟངས་བཤད་ཡོང་གི་ཡོད་རེད་པ། དེ་ལ་བ་དེ་ཚོའི་གྲས་དེ་བྱས་ནས་ཁོ་ཚན་རིག་སྡེ་ཚན་ལ་བཞག་དེ་ནས་ཨ་མདོ་ཟེར་ཡག་གི་རྟེན་འབྱུང་། ཕྲ་བའི་མི་རྟག་པ། འོ་དེ་ཚོའི་གྲས་ཀྱི་ཨེ་ནི་ལྟ་གྲུབ་ཀྱི་རིག་པ་གཅིག་དེ་ནས་ཅིག་ཆོས་ཉམས་ལེན་བྱ་སྐོར་དེ་ཡི་དེ་ཨེ་ནི་ཆོས་ཁོངས་ཕར་བཞག་ནང་ཆོས་ཁོངས་ཕར་བཞག་སྡེ་ཚན་གསུམ་ཕྱེ་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ད་འདི་གོང་ཞིག་བསྒྲིགས་ཤོག་དེ་བྱས་ནས་ད་ལོ་གསུམ་བཞིའི་ནང་ལོགས་ལ་ཡ་མཁས་དབང་མང་པོ་ཅིག་གིས་ག་ཚོད་ཕ་གིར་ཉམས་ཞིབ་བྱས་ནས་ད་ཡིག་ཆ་དེ་བཟོས་ཚར་རེད། ཚན་རིག་སྐོར་དེ་ཡིག་ཆ་དེ་བཟོས་ཚར་རེད། ད་ནི་ངའི་སྐྱེས་སྐར་གྱི་ཉིན་མོ་དེ་མར་བཀྲམ་ཡག་རེད། དེབ་སྒོ་འབྱེད་བྱེད་ཡག་རེད། དེའི་དེབ་དེ་ཁྱེད་རང་ཚོ་ཀློག་ལ་ཤེས་སོང་ང་། ཁྱེད་རང་ཚོ་དགེ་རྒན་ཚོས་དེ་ཀློག་ཨེ་ནི་ག་ལེ་ག་ལེ་སློབ་ཕྲུག་ཚོ་ལ་ཡ་རང་ད་གཅིག་བྱས་ན་ལམ་སང་འཛིན་གྲྭའི་ཕ་གི་སློབ་ཚན་གྱི་ནང་ལོགས་ལམ་སང་བླུག་ཐུབ་ཀྱི་མེད་མི་ཤེས་ཏེ། སྔོན་ལ་གང་ལྟར་ཁྱེད་རང་ཚོ་ཏོག་ཏོག་ཅིག་སློབ་ཁྲིད་བྱེད་ཐུབ་པ་བྱུང་ན་ཤེས་སོང་ང་། ཨ་མི་རི་ཀ་ལ་ད་དེ་དོ་སྣང་བྱེད་མཁན་འདུག་རྒྱ་མིའི་ནང་ལ་དོ་སྣང་བྱེད་མཁན་འདུག་དེ་འདྲ་ཡིན་དུས་ང་ཚོ་ཁ་སང་བོད་ཡིག་རོབ་ཙམ་མར་གཏན་འབེབས་བྱས་ཚར་དུས་དབྱིན་ཇི་ལ་བསྒྱུར་ཡ་འགོ་བཙུགས་ཚར་ཡིན། རྒྱ་ཡིག་ལ་བསྒྱུར་ཡ་འགོ་བཙུགས་ཚར་ཡིན། ཧིན་དི་ལ་བསྒྱུར་ཡ་འགོ་བཙུགས་ཚར་རེད། ད་ཇ་པ་ནིས་ནང་ལ་བསྒྱུར་ཡ། ར་ཤི་ཡན་ནང་ལ་བསྒྱུར་ཡ། མོང་གོ་ལི་ཡན་ནང་ལ་བསྒྱུར་ཡ་དེ་ཡི་དེ་ལས་ཀ་འགྲོ་བཞིན་པ་རེད། བྱས་དེ་འདྲ་ཡིན་དུས་ད་འདི་ཁྱེད་རང་ཚོ་དེ་ས་ཁུལ་ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་དེ་ཡི་དེ་ད་ང་ཚོ་ཚང་མ་ལ་བོད་ཡིག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སྔོན་ལ་དབྱིན་ཇི་ལ་བསྒྱུར་ཤེས་པ་དང་ཧིན་དི་ལ་བསྒྱུར་ཤེས་པ་དེ་གཅིག་པོ་ལ་བརྟེན་མི་དགོས་པ་བོད་ཡིག་རང་གི་ཐོག་ནས་ཁྱེད་རང་ཚོ་སློབ་ཁྲིད་བྱེད་ཐུབ་རེད་པ། ཤེས་སོང་ང་། འོ་ད་འདི་ཁྱེད་རང་ཚོ་སེམས་ལ་གཅིག་ཞོག་ཨ། འདི་ང་ཁྱེད་རང་ཚོ་ལེགས་སྐྱེས་ཡིན་ད། དཀའ་ལས་རྒྱག་མཁན་དགེ་བཤེས་ཚོས་བརྒྱབ་པ་རེད། ངོ་སོ་ངས་གྱིས། བྱས་ཙང་ག་ད་ང་ཚོ་བོད་པའི་ཅིག་བཀའ་འགྱུར་བསྟན་འགྱུར་ཟེར་དེ་ད་དེ་ཚོ་དེ་འདྲས་བཤད་ཀྱི་ཡོད་ཡིན་པ་བསམ་པ་ཞིག་མིས་དྲན་གྱི་རེད་པ། ཨེ་ནི་ཡག་པོ་འདུག་ག་ད་དེ་ནས་རིམ་པས་ཀྱི་ད་ལྟ་གྲུབ་སྡེ་ཚན་འདི་ཐོན་ཡོང་གི་རེད། ཕྱི་ནང་གི་གྲུབ་མཐའ་མང་པོ་ཞིག་ཡོད་པ་དེ་ཡི་དེ་གི་ད་ལྟ་བ་འདྲ་མི་འདྲ་ཅིག་དེ་མར་ཐོན་ཡོང་གི་རེད། དེ་ཡི་དེ་ད་ཕལ་ཆེར་ལོ་གཅིག་གཉིས་གསུམ་དེ་འགོར་མོད་ངེས། ཨེ་ནི་རིམ་པས་ཀྱི་དེ་ཡི་དེ་ཐོན་སོང་ན་དེ་ཡི་དེ་སྣོན་པ་རྒྱབ་ཅིག་བྱེད་ཀྱི་ཡིན་ན། ཁག་དེ་གཉིས་པོ་དེ། ལྟ་གྲུབ་ཀྱི་སྡེ་ཚན་དང་། ཚན་རིག་གི་སྡེ་ཚན་གཉིས་པོ་དེ་ཡུ་ནི་ཝར་སལ། ག་སོང་ད། ད་ག་ད་འདི་རེད་ད། Academic subject རེད་མ་གཏོགས་not religious subject། ས་དེ་འདྲ་ཡིན་དུས་ཙང་ནས་དེ་academic education field ནང་ལོགས་ལ་དེ་གས་འགྲོ་ཐུབ་ཡག་ཅིག་རེད། Buddhism ལབ་པ་ཡིན་ན། It will never be universal. Some of these concepts actually something very relevant to universal level, academic level. So that I think we can say over 2,500 years, you see, these remain as a religious text. Now, beginning of 21st century, we Tibetan Buddhist scholars now made sort of clear, you see, over 2,500 years, you see, these subjects remain, rest in Buddhist text, now become available to everybody, particularly non-believers, a scientist. འཇམ་དཔལ། འཇམ་དཔལ། དེ། དེབ་ག་ཚོད་300ཟེར་བས་ད། ག་འོ། ས་ད་ངས་ལ། སློབ་གྲྭ་ཁག་དེའི་དེ། ཅིག་སློབ་དེབ་མ་ཉུང་ཅིག་ངས་ལ་གལ་ཆེ་ཤོས་དེ་ཁོང་ཚོ་ཞིག་སྤྲད་ན་བསམ་དྲན་བྱུང་། འདི་ནས་ད་དགོན་པ་གཙོ་བྱས་དེའི་རིང་མིན་ད་བཞེས་ཆོག་གི་རེད། བྱས་ཙང་ག་ད་ངས་ལ་ད་ཕ་གི་སློབ་ཕྲུག་མང་ཉུང་དང་དགེ་རྒན་མང་ཉུང་དེའི་དེ་ཅིག་ཁྱེད་རང་ཚོ་ད་གོ་བསྡུར་བྱས་ཤེས་སོང་ང་། སློབ་གྲྭ་ཁག་དེའི་དེ་ལམ་སང་སློབ་སྦྱོང་བྱེད་ཐུབ་ཀྱི་རེད། ཡང་དགེ་འདུན་རྣམ་པ་ཚོ་སྔོན་ལ་གཅིག་པའི་ཞལ་འདོན་གནང་ཡ་དེ་འདྲ་གི་ཐོག་ནས་ལམ་སང་དུས་ཚོད་ཡོང་རེ་ཡོད་པའི་མི་ཤེས་ད་ཡང་དེ། བྱས་ཙང་ཀ་ཡ་དེ་ཡ་བདེ་པོ་རུ་བྱེད་ཁྱེད་མི་འདུག་ད་ཡང་དེ་ཁ་ཤས་ཀྱིས། ད་དེ་ང་ཚོ་ནང་ཚགས་ཀྱི་ཟེར་ད། ཡང་ཁོ་ཚོ་ཁ་ཤས་ཀྱིས་ད་ཡུ་རོབ་དུ་བ་ཅིག་ལུགས་གསུམ་ཕྱོགས་གསུམ་གྱི་བསྙེན་པ་གནང་མཁན་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། ཞེ་དྲག་ཡག་པོ་རེད། རེད་དེ། ཨེ་ནི། ཐ་ན་པའི་མགོན་པོ་ཀླུ་སྒྲུབ་དང་ཨེ་ནི་ཟླ་བ་གྲགས་པ་དགེ་ལུགས་པ་རེད་ཟེར་འདི་གསུང་མཁན་ཡོད་རེད་ད། ཨོ། ང་ཚོ་དགེ་ལུགས་པའི་ཁོང་གི་ཁོ་རང་ཚོའི་དཔེ་ཆ་ལྟ་གི་ཡོད་རེད་པ། བྱས་ཙང་ཀ་མི་དགེ་ལུགས་པ་ཟེར་ནས་ཕར་བཞག་བྱས། དེ་འདྲ་ཡིན་དུས་ཨེ་ནི་མགོན་པོ་ཀླུ་སྒྲུབ་དགེ་ལུགས་པའི་གྲལ་ལ་ཕར་བཞག་བྱས། ཨེ་ནི་དགེ་ལུགས་པའི་མགོན་པོ་ཀླུ་སྒྲུབ་གསུང་ཞེ་དྲག་ལྟ་གི་མི་འདུག་བ། ས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། ད་ནི་ཉིན་ཞག་ད་རྒྱ་ནག་ལ་ཡ་བོད་ཀྱི་བླ་མ་གཅིག་གིས་དེ་འདྲ་གསུངས་འདུག་བ། དགེ་ལུགས་པ་ཟེར་ན། རྩེད་རྒྱག་ཡ་མ་གཏོགས་ག་གེ་ཡོད་མ་རེད། ཨོ། ཆོས་ངོ་མ་དེ་རྙིང་མ་དང་བཀའ་བརྒྱུད་ལ་ཡོད་རེད་ཟེར་ནས་གསུངས་འདུག་བ། དེ་འདྲ་ད་མ་རེད་པ། དེ་འདྲ་ད་མ་རེད། ས་དེ་འདྲ་ཡིན་དུས་ཡང་། ཅིག་ཡང་ཅིག་ག་སོག་རེད། ཐུགས་ལ་འཇུག་མ་འཇུག་ཡང་ཁོ་ང་ཚོ་ཨུ་ཚུགས་རྒྱག་པ་ཁྱོན་ནས་ཡོད་མ་རེད། འདུག་སེ་རེད། ད་སློབ་གྲྭ་ཁག་ཚོ་དེ་ཨ་ད་ངས་ཟེར་ཡ་དེ་academic subject རེད་པ། ཤེས་ཡོན་གྱི་སྡེ་ཚན་ལ་བཞག་ནས་ཆོས་ཀྱི་སྡེ་ཚན་ལ་མ་བཞག་བྱས་ཤེས་ཡོན་གྱི་སྡེ་ཚན་ལ་བཞག་ནས་དེ་སློབ་ཁྲིད་ཅིག་འདུག་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ཤེས་སོང་ང་། དེ་བྱས། ཧོ་ཡིན་ད་ག་མེད་འགྲོ་ད། ཨེ་ནི་ཁྱེད་རང་ཚོ་དེ་དགེ་རྒན་ཚོས་ཧུར་ཐག་པ་ཐག་བྱས་པ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི་སློབ་ཕྲུག་སོ་སོའི་ཅིག་ཕ་མ་ཁྱིམ་ཚང་ཚོའི་ཐོག་ནས་ཡིན་ནའི་སྤུ་གུའི་སློབ་སྦྱོང་བྱུང་ན་གལ་ཆེན་པོ་རེད་ཟེར་ནས་ད་སློབ་ཁྲིད་ཀྱི་ཐོག་ལ་ཡ་མི་དོ་ཁུར་བྱས་བྱས། མི་འཚོ་བའི་དཀའ་ངལ་ཡོད་རྒྱུ་རེད། དངོས་གནས་དྲང་གནས་ཀྱི་ཅིག་སྤུ་གུའི་ལག་པ་ཆུང་ཆུང་ཅིག་གི་སོ་ནམ་ཞིང་ལས་རེ་དེ་འདྲ་བྱེད་ཡ་ལ་ཡ། དགོས་མཁོ་ཡོད་སྲིད་ཀྱི་རེད་དེ། ཡིན་ནའི་ད་མི་སློབ་གྲྭ་ལ་བཙུགས་བྱས་སློབ་གྲྭ་ལ་བཏང་ཅིག་བྱས་པ་རེད། ཞེ་དྲག་རྩ་ཆེན་པོ་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་དེ་ནས་ཁྱེད་རང་ཚོ་ད་དགེ་རྒན་ཚོའི་ནང་ལ་ད་ཁྱེད་རང་ཚོ་དེ་བོད་མི་བཙན་བྱོལ་བའི་ཁོངས་ནས་ཁྱེད་རང་གཉིས་བྱས་ཨེ་ནི་ག་ཚོད་ཡོད། ཨོ་དེ་བོད་མི་བཙན་བྱོལ་བ། ཨོ་ད་དེ་ཡིན་དེ། ད་ཁྱེད་རང་ཚོ་ངས་དམིགས་བསལ་སྔས་མ་ཡང་ལབ་པ་ཡིན། དམིགས་བསལ་ཐུགས་རྗེ་ཆེ་ཟེར་གྱི་ཡིན་ད། ཧི་མ་ལ་ཡའི་རི་རྒྱུད་འདི་ཡིན་དེ། སངས་རྒྱས་པའི་ཆོས་དང་དེ་དང་འབྲེལ་བའི་རིག་གཞུང་གོམས་གཤིས་འདི་བོད་ནས་ཚུར་ཡོང་བ་རེད་པ། ཐོག་མར་རྒྱ་གར་ནས་བོད་ལ་ཚུར་དུས་རབས་7པ་ནས་བྱས། གཙོ་ཆེ་ཤོས་ད་ཤུགས་ཆེན་པོ་བྱས་ནས་དར་ཡག་འདི་དུས་རབས་8པའི་ནང་ལ། ད་དེ་ནས་བོད་ལ་ཅིག་དར་ཤེས་པ་འདི་ཨེ་ནི་རིམ་པས་ཀྱི་ཕར་བྱང་ངོས་ལ་བརྩིས་པ་ཡིན་ན་སོག་པོ་ཕྱི་ནང་གཉིས། ཨེ་ནི་དེང་སང་ཨུ་རུ་སུ་ཁོངས་ལ་ཡོད་བསྡད་པའི་སོག་རིགས་མང་པོ་ཅིག་བོད་ཀྱི་ནང་ཆོས་བྱེད་ཡ་ད། བོད་ཀྱི་ནང་ཆོས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བོད་པའི་བོད་སྐད་ཀྱི་ཐོག་ལ་འདོན་པ་འདོན་གྱི་འདུག་ག། བོད་ཡིག་ཤེས། ཁོ་ཚོ་བོད་སྐད་རྒྱབ་ཤེས་ཀྱི་མ་རེད། རེད་དེ་བོད་ཡིག་ཀློག། ཨེ་ནི་འདོན་པ་འདོན་ཡ་ད། སློབ་སྦྱོང་བྱེད་ཡ་ཚང་མ་ལོ་བོད་ཡིག་ཐོག་ལ་བྱེད་བསྡད་ཀྱི་འདུག་ག། བྱས་ཙང་ཀ་བོད་གངས་ཅན་གྱི་མེས་པོ་ཚོའི་ག་ཟེར་དགོས་རེད། ཕ་གིའི་རྣམ་དཔྱོད་དང་སྙིང་སྟོབས་དང་དེ་འདྲའི་ཐོག་ནས་བོད་ཀྱི་བྱང་རྒྱུད་ཀྱི་ས་ཁུལ་ད་མི་ཕལ་ཆེར་ས་ཡ་ཁ་ཤས་ཅིག་འོ་ད་བོད་ཀྱི་ནང་ཆོས་སློབ་སྦྱོང་བྱེད་མཁན། སློབ་སྦྱོང་བྱེད་ཡ་ད་བོད་ཀྱི་ནང་ཆོས་ནས་བྱས་ནས་ནང་ཆོས་དར་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷོ་རྒྱུད་ལ་ཆ་བཞག་པ་ཡིན་ན་ཤར་མོན་ནས་ནུབ་ལ་དྭགས་བར་དུ་བོད་ཀྱི་ནང་ཆོས་ནས་ཚུར་བྱུང་བསྡད་པ་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་བོད་རང་ད་སྐྱོ་པོ་ཞེ་པོ་ཅིག་སྒང་བསྡད་འདུག་ད་དཀའ་ངལ་ཞེ་པོ་ཅིག་སྒང་ལ། ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འདི་ད་བསྡད་ཀྱི་མ་རེད། བསྡད་ཐུབ་ཁོ་རང་ཁྱོན་ནས་ཡོད་མ་རེད། གང་ལྟར་ཏེང་ཞའོ་ཕིང་གིས་དངོས་ཐོག་བདེན་འཚོལ་ཟེར་ལབ་པ་ནང་བཞིན་ཅིག་གིས་དངོས་ཐོག་བདེན་འཚོལ་སྒང་ལ་ཡ་མ་ཕྱིན་པ་ཁུངས་འཁྱོལ་ཡ་ཡོད་མ་རེད། རྒྱལ་ཁབ་ཆེན་པོ་ཞེ་དྲག་རེད་དེ། ཨེ་ནི་བདེན་པ་དེ་བཀབ། རྫུན་པ་རྐྱང་རྐྱང་གི་ཐོག་ནས་ཨེ་ནི་དམག་གི་སྟོབས་ཤུགས་ཀྱི་ཐོག་ནས་ག་འདྲས་ཡོང་ཐུབ་ཀྱི་རེད། ཞེ་དྲག་ཁག་པོ་རེད་ད། དེ་རིང་ཁ་སང་རྒྱ་ནག་རང་གི་ནང་ལོགས་ལ་ཧ་ལས་པའི་དཀའ་ངལ་འདུག་བ། ས་རྒྱ་ནག་རང་ལ་རང་གིས་རང་ལ་ཤ་མ་ཚ་མེད་པ་ཡིན་དུས་ཙང་ནས་རྒྱ་ནག་རང་ཉིད་ཅིག་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་མི་མཐོང་ཆ་འཇོག་ཡོད་པ། ཅིག་རྒྱ་ནག་ནང་ཁུངས་ཆ་བཞག་ནས་དངོས་གནས་དྲང་གནས་ཅིག་མི་མང་ཚང་མ་ལོ་ཅིག་རྡོག་རྩ་གཅིག་སྒྲིལ་རུ་ཡོང་ཡ་དེ་འདྲ་གི་ཐོག་ལ་ཨ་འདྲའི་སྲིད་བྱུས་དང་ལམ་ལུགས་འདི་ཡོང་ཡ་མེད་པ་ད་རྒྱ་མི་མཁས་པ་མང་པོ་ཅིག་གཟིགས་འདུག་བ། རྒྱ་ནག་རང་གི་ཁེ་ཕན་ལ་བལྟས་ནས་གང་ལྟར་སྲིད་བྱུས་འགྱུར་བ་མ་ཕྱིན་ན་ཐབས་ཁྱོན་མེད་པ་ཅིག་འགྱུར་བ་མ་བཏང་ཐབས་ཁྱོན་མེད་པ་ཅིག་འདྲ་གང་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་འགྱུར་བ་ཏན་ཏན་འགྲོ་གི་རེད། ལྷག་པར་དུ་ཡང་ན་རྒྱ་ནག་གི་དབུ་འཛིན་ཨ་ད་ཞི་ཅིན་ཕིང་ཨ་ད་ཡ་ད་གཙོ་འཛིན་ལ་ཡ་སླེབས་ནས་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་བ། ད་ཡིན་ནའི་ཁོ་རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་གི་ད་གཞུང་གི་སྒྲིག་འཛུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ལམ་སང་ལམ་སང་བྱེད་ཁག་པོ་འདུག་བ། མ་གཏོགས་འགྱུར་བ་འགྲོ་བསྡད་ཀྱི། ས་དེ་འདྲ་ཡིན་དུས་འགྱུར་བ་ད་འགྲོ་གི་རེད། གང་ལྟར་ང་ཚོ་ག་ཚད་ཐབས་སྐྱོ་ན་ཡང་ང་ཚོས་ འཐབ་རྩོད་བྱེད་ཡག་གི་ལམ་འདི་བདེན་པའི་སྟོབས་ཤུགས་རེད། གུང་ཁྲན་ཏང་སྟོབས་ཤུགས་ཞེ་དྲག་ཡོད་རེད་དེ། ཁོ་ཚོའི་འཐབ་རྩོད་ཁོ་ཚོའི་ནུས་པ་ཐོན་ཡག་དེ་མེ་མདའི་སྟོབས་ཤུགས་རེད། བྱས་ཙང་ཀ་མེ་མདའི་སྟོབས་ཤུགས་དང་བདེན་པའི་སྟོབས་ཤུགས་གཉིས་འདུག་ཡུན་རིང་པོ་འདུག་ཤི་བ་ཡིན་ན། བདེན་པའི་སྟོབས་ཤུགས་དེ་ཤུགས་ཆེ་གི་རེད་མ་གཏོགས་མེ་མདའི་སྟོབས་ཤུགས་ཤུགས་ཆེ་གི་མ་རེད། དེ་གསལ་པོ་ཞེ་དྲག་རེད། ངས་རྟག་པར་དེ་ཟེར་བསྡད་ཀྱི་ཡོད། ཤེས་སོང་ང་། འོ་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བདེན་པའི་སྟོབས་ཤུགས་སྒང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་དེ་རིང་ཁ་སང་རྒྱ་ནག་ནང་གི་ཤེས་ཡོན་ཅན་ནང་པ་ངས་ད་གིན་ལབ་ཡག་གི་ཧ་ལམ་ནང་པ་དུང་ཕྱུར་བཞི་ཞིག་ཡོད་རེད་རྒྱ་ནག་ནང་ལ། ད་དུང་འཕེལ་ཡོང་གི་འདུག་ག་རྒྱ་ནག་གི་གཙོ་འཛིན་དེ་ཚོའི་ནང་ལོགས་ལ་མང་པོ་ཅིག་ནང་པ་རེད་འདུག་ག་དེ་གི་དེ་གི་བོད་པ་ཤ་ཚ་ཤ་ཅིག་འདུག་ག་ད་ག་ནང་བཞིན་གྱི་རྒྱ་ནག་ཤེས་ཡོན་ཅན་མང་པོ་ཅིག་གིས་བོད་པ་རྒྱབ་སྐྱོར་བྱེད་ཀྱི་འདུག་ག་ད་འདི་ང་རང་ཚོ་བོད་པའི་དོན་དག་ཅིག་ག་ཚོད་ད་བོད་པ་རང་གི་ང་ཚོ་ནང་སྲིད་བཟོ་ཅིག་རེད་དེ། ངས་འདི་འབྲེལ་བ་སུ་ཁེལ་མི་འདུག་སྟེ། ཡིན་ནའི་ད་ང་ཚོ་དབུ་མའི་ལམ་སྒང་འགྲོ་བསྡད་ཀྱི་ཡོད་རེད་བ། ང་ཚོ་རང་བཙན་མ་རྩོད་པ་བྱས་བྱས་རེད་བ། ང་རང་ཚོ་རང་སྐྱོང་མིང་དོན་མཚུངས་པ་ཅིག་གི་མདོར་ན་རྩ་ཁྲིམས་ནང་ལ་རྒྱ་ནག་གི་རྩ་ཁྲིམས་ནང་ལ་བཤད་བཞག་པའི་ཐོབ་ཐང་དེ་ཡིན་དེ་ཁ་ཡོད་ལག་ཡོད་ཞིག་དགོས་ཀྱི་ཟེར། ད་ང་ཚོ་འདི་བཤད་དགོས་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་རྒྱ་མི་ཤེས་ཡོན་ཅན་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཤེས་སོང་ང་། ས་འདི་འདྲ་ཡིན་དུས་གང་ལྟར་ང་ཚོའི་སྟོབས་ཤུགས་འདི་བདེན་པའི་སྟོབས་ཤུགས་རེད། བདེན་པའི་སྟོབས་ཤུགས་རེད་ཟེར་ནས་ང་ཚོ་རང་བཙན་རང་བཙན་ཟེར་ནས་ལྐུགས་པ་ཨུ་ཚུགས་འགྲོ་གི་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ཞིབ་པ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྒྱ་རིགས་ནང་ལོགས་ནས་རྒྱ་མི་མང་པོ་ཐུག་དུས་ཙང་ནས་ཅིག་བོད་རྒྱ་ནག་ཁོངས་རེད་ད་ཟེར་ནས་ཅིག་བཤད་བསྡད་ཡོང་བསྡད་ཀྱི་འདུག་ང་ཚོ་རང་བཙན་རྩོད་ཀྱི་མེད་ཟེར་ལབ་པ་དང་ལམ་སང་རྣམ་འགྱུར་འགྱུར་འགྲོ་འདུག་བས་ཐུག་ཞིག་ཏུ་འགྲོ་བསྡད་ཀྱི། ཨ་ནི། དང་པོ་ང་ཚོ་ད་རྒྱ་མི་སློབ་ཕྲུག་ཐུག་གི་ཡོད་རེད། རྒྱ་མི་ཤེས་ཡོན་ཅན་ཐུག་གི་ཡོད་རེད། འདྲ་མི་འདྲ་ཐུག་གི་ཡོད་རེད། འོ་ད་མ་གཞི་ངས་ད་ཕལ་ཆེར་དེ་ཡག་མི་འགྲོ་ཅིག་བྱས་ན། དེ་གསར་འགྱུར་ག་ས་ག་ལ་འགྲོ་གི་རེད་ག་རེད། ག་ས་ག་ལ་ཕྱི་འགྲོ་གི་མོ་བར་འོ་ད་འགྲིག་ཤག་ས་དེ་འདྲ་ཡིན་དུས་མ་གཞི་ད་ང་ཚོ་བོད་པ་ཚོ་ཐུག་པའི་ཁ་ཐུག་ལས་ངས་སྐད་ཅིག་བྱས་ན་ཡོང་མདོག་ཁ་པོ་རེད། བྱས་པ་དེ་འདྲ་ཡིན་དུས་ང་ཚོ་བདེན་པའི་སྟོབས་ཤུགས་ཟེར་ཡ་དེ་གི་ནུས་པ་དེ་ཤ་ཆེན་པོ་རེད་ཤག་ས་ད་གལ་ཏེ་ངས་འདི་ཟེར་ཡ་དེ་ད་གལ་ཏེ་བོད་ནང་གི་ད་ལྟའི་པའི་སྲིད་བྱུས་གདུག་རྩུབ་དམ་དྲག་དེ་འདྲ་ཅིག་སྒང་ནས་མུ་མཐུད་ནས་ལོ་གཅིག་20 30 40 འདུག་ཕྱིན་པ་ཡིན་ན། ཨའོ་བོད་ནང་ལ་སངས་རྒྱས་ཀྱི་བསྟན་པ་ག་འདྲ་ཆགས་ཡོང་བསམ་པ་ཅིག་ཡོད་རེད་ད། ད་སྲིད་བྱུས་མཁྲེགས་པོ་ཟིན་མཁན་དེ་ཚོའི་གྲས་ཀྱིས་བོད་ཁ་བྲལ་འགྲོ་ཡག་གི་རྩ་བའི་རྒྱུ་ཆ་རུ་གཅིག་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་རེད་ཤག་དེ་འདྲ་བཤད་ཀྱི་འདུག་ཨ་ནི་བོད་པའི་སྐད་ཡིག་རེད་ཤག་དེ་འདྲའི་གི་བསམ་ཚུལ་ཞིག་འཁྱེར་བྱས་ཨ་ནི་བོད་པའི་སྐད་ཡིག་བསླབ་ཡག་ལ་དམ་དྲག་བྱེད་ཡག་རྒྱ་ཡིག་གཙོ་བོ་བསླབ་དགོས་ཡག་ཨ་ནི་ཅིག་དགོན་པའི་ནང་ལ་ཡ་ཆབ་སྲིད་ཀྱི་སློབ་སྦྱོང་བྱེད་དགོས་ཡག་དགེ་རྒན་མཚན་ལྡན་དེ་ཚོའི་གྲས་འཛིན་བཟུང་བྱེད་ཡག་མང་པོ་བཤད་ཀྱི་འདུག་བ། ད་འདི་ཁག་ཡོད་མ་རེད། ཆོས་པ་ངོ་མ་ཡིན་པ་ཡིན་ན་རྒྱལ་གཅེས་ཆོས་གཅེས་ག་ཚོད་ཟིན་གྱི་རེད། རྒྱལ་ཁབ་མི་ཆོས་ལ་ཡ་མི་བརྩི་བཀུར་བྱས། ཆོས་ལ་ཡ་མི་ཆོས་མ་བྱས་ན་ཡང་ཆོས་ལ་མི་ཕ་གིའི་རང་དབང་སྤྲད་མཁན་ཞིག་ཡིན་ན་ད་རྒྱལ་གཅེས་ཆོས་གཅེས་ཡོང་ཐུབ་རེད་བ། སྔོན་ལ་རྒྱལ་ཁབ་འདི་གུང་ཁྲན་ཏང་གི་རྒྱལ་ཁབ་བྱས་བྱས་ཆོས་མེད་པ་བཟོ་མཁན་ཞིག་རེད་བ་ད། ཨ་མ་མའོ་ཙེ་ཏུང་རང་གིས་ང་བཤད་མྱོང་། སྐབས་གཅིག་ལ་ཡ་སངས་རྒྱས་པའི་ཆོས་ཡག་པོ་རེད་བསྟོད་ར་བཏང་སོང་། ཡང་སྐབས་གཅིག་ལ་ཡ་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ང་དེ་བཤད་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་ལྟ་གྲུབ་འཁྱེར་བསྡད་མཁན་གཅིག་གིས་ལ་ཨ་ནི་ཞེན་ཁོག་ཁག་པོ་རེད་བ། ཆོས་གཅེས་རྒྱལ་གཅེས་ཆོས་གཅེས་ཁག་པོ་རེད་འདུག་བ། བྱས་ཙང་ཀ་རྒྱལ་གཅེས་ཆོས་གཅེས་གཉིས་པོ་དེ་མུ་གསུམ་མུ་བཞི་གང་རུང་མེད་པའི་ཕྱིར་ཟེར་ལབ་ན་ཏོག་ཙམ་ཁག་པོ་ཡོད་རེད་ད། དོན་གཅིག་མ་ཡིན་འགལ་བ་མ་ཡིན་ཟེར་ལབ་ན་ཧ་ལམ་ཧ་ལམ་འགལ་བའི་སྒང་ལ་འགྲོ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 ་འདུག་ག་ར་ཡ། ཙ་དེ་འདྲ་ཡིན་དུས་ཙང་ནས་ད་དགོན་པའི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་པ། ཅིག་སངས་རྒྱས་ཀྱི་ཆོས་ལ་དད་ཞེན་གྱི་ཐོག་ནས་བྱེད་མཁན་དེ་ཡིན་ཚེ་ཨ་ནི་ཆབ་སྲིད་ཀྱི་ཁ་བྲལ་གྱི་བསམ་བློ་གཏོང་གི་ཡིན་ད་དེ་བཤད་འདུག་བླ་མ་དགེ་བཤེས་མང་པོ་ཅིག་57 58ནས་བྱས་ནས་56 57ནས་བྱས་ནས་ད་མདོ་སྟོད་སྨད། ད་སྔོན་ལ་ཨ་མདོ། སྔོན་ལ་ཁམས། དེ་ནས་ཨ་མདོ། ད་དེ་ནས་རིམ་པས་དབུས་གཙང་བྱས་ནས་ད། དཔེར་ན་ཀུན་མཁྱེན་འཇམ་དབྱངས་བཞད་པའི་ཡོངས་འཛིན་ཡག་པོ་ཞེ་པོ་ཅིག་ཡོད། ད་ཁོང་གི་བཟོ་འདྲ་ཅིག་དམར་གསོད་བཏང་བ་རེད་ད། ཁྲའོ། དམར་གསོད་བཏང་པའི་ཁ་ཐུག་ལ་ཡ་ཨེ་ནི་ཁོང་གིས་མེ་མདའ་རྒྱག་མཁན་མི་དེ་ཁྱོད་རང་ཁྱུག་ཙམ་སྒུག་རོགས་ཞེས་གསུངས་བྱས། ཨེ་ནི། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཞེས་ནི། དེ་སྨོན་ལམ་སྐྱོན་བྱས་ད་ཁྱོད་གསོད་ཟེར་ང་དེ་འདྲ་གསུངས་འདུག་ག་འདྲ་ཞིག་འདུག་ད། ད་དེ་ཚོའི་གྲས་ད་ཆབ་སྲིད་ཀྱི་ནག་ཉེས་ཕོག་གི་རེད། ས་དེ་འདི་གཞན་དག་ག་གེ་མ་རེད། དངོས་གནས་དྲང་གནས་ཀྱི་པའི་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་གི་ཐོག་ནས་པའི་དད་ཞེན་ཡོད་བསྡད་པ་དེ་ཚོའི་གྲས་དེ་ད་རྣམ་འགྱུར་དེ་མི་འདྲ་ཅིག་འགོར་བ། བྱས་ཙང་རྒྱལ་གཅེས་ཆོས་གཅེས་ཟེར་ཚིག་ཁོ་ར་ཡོང་ཡག་མི་འདུག་རྒྱ་གར་ལྟ་བུ་ཡིན་ན་ཡོང་ཐུབ་ཀྱི་རེད། སོ་སོ་ཆོས་པ་ཡི་བྱས། ཨེ་མི་རྒྱལ་ཁབ་ལ་ཞེན་ཁོག་ཡོང་ཐུབ་ཀྱི་རེད་བ། ད་ཆོས་དགྲ་ལ་བརྩི་མཁན་གྱི་རྒྱལ་ཁབ་ལ་ཞེན་ཁོག་ཟེར་མཁན་དེ་ད་རྙོག་དྲ་རེད་བ། མ་ཡོང་ཟེར་བ་མ་རེད་པས་ཡ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཀའ་ངལ་ཞེ་པོ་ཅིག་འདུག་བོད་ནང་ལོགས་ལ། ད་དེ་འདྲ་ཡིན་དུས་ཙང་ནས། ད་གནས་སྟངས་དེ་འདྲ་ཅིག་མུ་མཐུད་ནས་བསྡད་པ་ཡིན་ན། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཆོས་རླབས་ཆེན་པོ་དེ་འདྲ་འདི་ད་མུ་མཐུད་ནས་གནས་ཡག་གི་ད་རྟེན་གཞི་རུ་གཙོ་བོ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཁྱེད་རང་ཚོ་རེད། ད་དཔེར་ན་ང་ཆ་བཞག་ན་ད་ལོ་80མཚམས་སླེབས་ཀྱི་ཡོད་རེད། ད་ལོ་འདི་བོད་ལོ་བརྩིས་ནི་བོད་ལོ་རུ་རེད། སྤྱི་ལོ་བརྩིས་ནི་ལོ་གང་ཚང་བརྩིས་ཡོང་དུས་ལོ་79རེད། ལོ་ངོ་བརྩིས་ནི་ད་བོད་ལོའི་བརྩི་སྟངས་བྱས་ནི་ལོ་ངོ་བརྩིས་པ་ཡིན་ན་ད་ང་ལོ་80སླེབས་ཚར་རེད། ད་ག་ཚོད་ཐོག་ནས་70ནས་ག་ཚོད་80ནས་90 ཨེ་ནི་100 དེ་ལ་བསྡད་ཀྱི་ཐུབ་བསྡད་ཐུབ་ཀྱི་མ་རེད། བྱས་ཙང་ད་ཁྱེད་རང་ཚོ་ད་ལོ་10 15ཡིན་བསྡད་པ་དེ་ཡིན་དེ་ལོ་ཡ་40 50སླེབས་དུས་ང་ཤི་ཚར་འགྲོ་གི་རེད། ཨེ་ནི་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་ཡ། ང་ད་ང་རང་ཤེས་ཡོན་ད་གང་ཡང་ཡོད་མ་རེད་དེ་ཡིན་ནའི་ཅིག་མིང་བརྗོད་པ་ཡིན་དུས་ཙང་ནས་ངས་ག་ལ་གང་འཚམ་ཞབས་འདེགས་སྒྲུབ་ཐུབ་པ་རེད། ད་ང་མེད་པ་ཆགས་པའི་རྗེས་ལ་ཁུར་ལ་ངས་ཁྱེད་རང་ཚོའི་གྲས་རེད་ད་སྤུ་གུ་དེ་རེད། ཤེས་སོང་ཨ། འོ་ད་ཁྱེད་རང་ཚོ་ཡར་ལོ་40 50སླེབས་དུས་ཙང་ནས་ཨོ་སྔ་མོ་ང་ཚོ་ཆུང་ཆུང་སྒང་ལ་ཨེ་ནི་རྒྱལ་བ་རིན་པོ་ཆེ་དེ་འདྲ་ཟེར་གྱི་ཡོད། ཨེ་ནི་ཁྱེད་རང་ཚོ་བས་དེ་སེམས་ཁུར་བླངས་བྱས་ཡང་ཁྱེད་རང་ཚོ་དགེ་རྒན་ཆགས་མི་རྒན་པ་ཆགས་ཡོང་དུས་ཡང་གཞོན་སྐྱེས་ཚོ་མུ་མཐུད་ནས་ཡང་ཅིག་སློབ་ཁྲིད་བྱས་ལམ་སྟོན་བྱས་བྱས་ཅིག་བྱེད་དགོས་རེད་ལ་ཡོང་གི་རེད་བ། དེ་འདྲ་ཅིག་དེ་ཁྱེད་རང་ཚོ་སེམས་ལ་ཞོག་ཨ། བྱས་ཙང་ཀ་ཁྱེད་རང་ཚོ་དགེ་རྒན་ཚོས་འདི་སེམས་ལ་བཞག་ཨོ། ད་འདི་སྤུ་གུ་མི་རབས་འདི་ཡི་འདི་དུས་ཚོད་གལ་ཆེན་པོ་ཅིག་སྒང་སླེབས་བསྡད་ཡོད་རེད། རེད་བ། མི་རབས་རྒན་པ་འདི་ཡི་འདི་ཕར་རྫོགས། ད་འདི་མི་རབས་གསར་པ་འདི་ཡི་འདི་གི་ད་ང་ཚོ་རྫོགས་པའི་མཚམས་ལ་ཡ་དཔེ་ཁྱེད་རང་ཚོ་ཡི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད་བ། ད་ཁྱེད་རང་ཚོ་རྫོགས་པའི་ཁ་ཐུག་ལ་ད་འགན་འཁྱེར་མཁན་འདི་ཡི་འདི་རེད་བ། བྱས་ཙང་ཀ་འདི་ཡི་འདི་གི་ལམ་སྟོན་ཡག་པོ་བྱས་ཤེས་སོང་ཨ། ཨ་ནི་ཧུར་ཐག་བྱེད་ཨ། ང་ཚོ་བཙན་བྱོལ་བ་རེད། རེད་དེ་ཡིན་ནའི་ཨ་ད་ག་ལ་གང་འཚམ་གྱི་ཡུལ་པ་ཚོ་ཞབས་འདེགས་སྒྲུབ་ཐུབ་པ་དེ་ང་ཚོའི་གཟི་བརྗིད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ང་བོད་པ་ཡིན་པའི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མིང་ཡོད་པའི་ངོས་ནས་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཧུར་ཐག་བྱེད་ཨ། ཁྱེད་རང་ཚོ་དགེ་བཤེས་ཚོས་སྐྱེ་ས་འཚར་ས་སྐྱེ་ས་འཚར་ས་ཟེར་ནས་མི་འདུག་སྐྱེ་ས་ད་ཡུལ་འདི་ནས་རེད་དེ། ལ་དྭགས་དང་མོན་དང་དེ་བ་ནས་རེད་དེ། ཡིན་ནའི་སློབ་གཉེར་དེ་ང་ཚོ་བོད་མི་བཙན་བྱོལ་བའི་གདན་ས་ཁག་ལ་སློབ་གཉེར་བརྒྱབ་ནས། ད་ཁྱེད་རང་ཚོ་ཕྱེད་ཀ་ལ་དྭགས་ཀྱི་རེད། ཕྱེད་ཀ་བོད་པ་རང་ཆགས་བསྡད་ཡོད་རེད། ཨེ་ན་ད་བར་དུ་ཧུར་ཐག་བྱས་ཤག་གྲྭ་ས་ལ་སློབ་གཉེར་བརྒྱབ། དེ་ནས་སུ་མང་པོ་ཅིག་ནི་མི་གའི་གྲྭ་ས་རང་ནང་ལ་དཔེ་ཆ་ཁྲིད་དེ་ཨ་ད་ཀུན་གླིང་ཡོངས་འཛིན་སོར་ཆེ། ཁོང་དགོན་པ་དེ་ག་རེད། སྟོང་སྡེ། ཁོ་གཉིས་སྤུན་ཀྱག་གཉིས་ཡོད་པ། གཞོན་པ་དེ་གྲོངས་པ་འདྲ། སྙིང་རྗེ། ད་ཁོང་གི་སོར་དངོས་གནས་དྲང་གནས་ཀྱི་མི་སྒོ་མང་གྲྭ་ཚང་གི་མི་གའི་ད་དཔེ་ཁྲིད་སྐྱོན་མཁན། དངོས་གནས་རང་ཅིག་བསྟན་པ་འཛིན་མཁན་གྱི་བསྟན་པའི་རྒྱལ་མཚན་རུ་ཆགས་ཅིག་བསྡད་ཡོད་རེད་ད། ཡུལ་སྐྱོ་པོ་དེ་འདྲ་ཞིག་ནས་ད་སྐྱོ་པོ་ཟེར་ནས་མི་འདུག་ལུང་འདི་ནས་ཡུལ་འདི་འདྲ་ཅིག་ནས་ཡོང་པ་ཞིག་རེད། ཨེ་ནི་སྟོང་སྡེ་དགོན་པ། མིང་དེ་བརྩིས་པ་ཡིན་ན་སྟོང་སྡེ་ཟེར་ལབ་དུས་དཔེ་རྒྱ་ཆེན་པོ་ཞེ་པོ་ཞིག་པའི་བཟོ་འདྲ་ཞིག་ཨེ་ནི་ཡི་གེ་གས་མི་འདུག་ཨ། སྐྱོ་པོ་སྐྱོ་པོ་ཞིག་འདུག་ས་ཆ་སྐྱོ་པོ་ཞིག་ནས་ཐོན་བསྡད་པའི་ད་སྤུ་གུ་ཅིག་ཨེ་ནི་དེ་ནས་ཡར་བྱས་འཚར་ལོངས་བྱས་ནས་གྲྭ་ས་ལ་མར་ཕྱིན། སྔོན་ལ་སྟོང་སྡེ་དགོན་པ་ལ་བཞུགས། དེ་ནས་ཡིན་ན་གྲྭ་ས་ལ་མར་ཕྱིན། སློབ་གཉེར་བརྒྱབ་ནས་ད་དེ་རིང་ཁ་སང་སྒོ་མང་གྲྭ་ཚང་ནང་ལ་དཔེ་ཁྲིད་གནང་མཁན་དཔེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨེ་ནི་ཁྱེད་རང་ཚོ་བློ་བཟང་བསམ་གཏན་དང་བློ་བཟང་ཡོན་ཏན་དང་ཅིག་ཁྱེད་རང་ཚོ་སོར་ད་དེའི་མཚོན་པའི་ཁྱེད་རང་ཚོ་སོར་སློབ་གཉེར་དེ་བོད་མི་བཙན་བྱོལ་བའི་གདན་སའི་ནང་སློབ་གཉེར་བརྒྱབ། འོ་ད་འཚར་ས་དེ་མང་ཆེ་མི་ནས་འཚར། ད་དེ་ནས་ཡང་ཨེ་ནི་སོ་སོའི་ཡུལ་གྱི་ལུང་པའི་ནང་ལས་ཅིག་དངོས་གནས་དྲང་གནས་ཀྱི་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ། ཅིག་ཡུལ་མི་སྤྱི་ལས་བོད་ཀྱི་ཅིག་ཕྱོགས་གང་ས་ནས་ཅིག་ཞབས་འདེགས་སྒྲུབ་ཡ་དེ་འདྲའི་ཞེ་དྲག་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ན་ནིང་ང་དེ་འདི་ང་ཚོ་ཇོ་ར་རིག་འཛིན་གྱིས་གསུང་གི་འདུག་ད་ག་ནང་བཞིན་གྱི་འདི་ལ་དྭགས་ཧིལ་ཀའུན་སིལ་གང་དུ་གཙོ་འཛིན་དེ་གས་ང་ལ་ཟེར་གི་འདུག་རྒྱ་གར་ལྷོ་ཕྱོགས་མི་གའི་སློབ་གཉེར་བྱས་ནས་སློབ་གཉེར་ཐོན་པའི་འོ་ད་དགེ་བཤེས་དེ་ཚོའི་གྲས་ཞེ་དྲག་ཕན་ཐོགས་འདུག་ཅིག་ཡུལ་པ་ཚོ་ལ་ཡ་ཅིག་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་ད་ཅིག་དགོན་པ་དེ་ཚོའི་གྲས་སྤུས་དག་རུ་གཏོང་ཡ་དེ་འདྲའི་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་། ཁོས་འདི་ཟེར་གི་འདུག་ཁོས། ཁོ་གཉིས་ཆར་ལོག་ལབ་སོང་ང་། ཐུགས་རྗེ་ཆེ་ཞེས་ང་ཟེར་བྱུང་། ད་མི་ཁྱེད་རང་ཚོས་ཧུར་ཐག་བྱས་ཤག་ཨེ་ད་དུང་ཡིན་ནའི། ཡང་རྫི་བག་བཟོ་རུ་བྱས་བྱས། མགོ་དེ་རྫི་གུ་རུ་བྱས། ཡང་གཞུག་གུ་དེ་གང་ཚང་སོང་ནས་ཡང་མཛུབ་གུ་ཚང་མེད་པ་བཟོ་རུ་དེ་ཁྱེད་རང་ཚོས་བྱེད་མཁན་བར་ལ་མ་བྱེད་ལ་ཤེས་སོང་ང་། ཡག་པོ་བྱེད་ཤོག་ཨ། དེ་ཡིན། འདི་ཁྱེད་རང་ཚོ་སློབ་ཕྲུག་ཚོ། འདི་ད་འདི་ལ་འདི། འདི་ཁྱེད་རང་ཚོ་འདི་བརྗོད། འདི་ཞལ་འདེབས་གཅིག་བྱས། ཨེ་ནི་བྱིན་རྟེན་བྱས་གསོལ་འདེབས། བྱིན་རྟེན་བྱས་གསོལ་འདེབས་བྱས། འདི་ཁྱེད་རང་ཚང་མ་ལོ། ཕ་ཁྱེད་རང་ཚོ་འདི་ག་ཚོ་སློབ་སྤྱི་དགེ་རྒན་དང་ཁྱེད་རང་ཚོ་དགེ་རྒན་ཚོ་བྱས་ནས་ཕར་ཚུར་ཚང་མ་ལོ་ཡ་ཁྱབ་ཅིག་བྱས། ཨེ་ནི་དངུལ་འདི་ཁྱེད་རང་ཚོ་སློབ་གྲྭ་སྤྱི་གཞུང་དུ་ཉར་ཏེ། འདི་བ་གཅིག་ངས་ཉི་མ་གཅིག་གུང་སེང་ཞིག་དང་ཁ་ལག་ཡག་པོ་ཞིག་སྤྲད་ཤེས་སོང་ང་། འདུག་སེ་བྱས། གཅིག་བྱས་ན་ཁོ་ཚོ་ཕྲུ་གུ་ཚོ་ཆང་འཐུང་གི་རེད། ཆང་ཞིམ་པོ་ཅིག་ཉུང་ཉུང་ཅིག་སྤྲད། མང་པོ་མ་སྤྲོད་ཨ། ཚད་མེད་ཡོན་ཏན། རྒྱ་མཚོའི་པདྨ་བཞིན། ཉམ་ཆུང་འགྲོ་ལ། ཐུགས་རྗེས་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་ཅག་གི་བདེན་པའི་སྨོན་ལམ་མཁྱེན་པས་མྱུར་འགྲུབ་ཤོག། ཡ་ཁྱེད་རང་ཚོས་བདེན་ཚིག་སྨོན་ལམ་ཚད་མེད་མ་ཁྱེད་རང་ཚོས་ཨ་ནི་དེ་གདངས་དང་བཅས་པ་བྱས་ཁྱེད་རང་ཚོ་སྟོན་གྱི་ཡོད་རེད། ད་འདི་གཙོ་བོ་མི་འཛམ་བུ་གླིང་གི་སེམས་ཅན་མཐའ་དག་ཨ་ནི་སངས་རྒྱས་ཀྱི་བསྟན་པ་དེའི་ཆེད་དུ་སྨོན་ལམ་བརྒྱབ་ཡོད་རེད། ད་བྱེ་བྲག་ཏུ་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་ཅིག་གི་སྨོན་ལམ་བརྒྱབ་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཞིག་བོད་ཀྱི་དོན་དག་ཟེར་མཁན་དེ་ཆབ་སྲིད་གཅིག་པོའི་སྐད་ཆ་མ་རེད། བོད་ཀྱི་དོན་དག་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་ཡོད་རེད། སྔ་མོ་སྔ་མོ་ལོ་ཕལ་ཆེར་20་གོང་ལ་མིན་འགྲོ། ཧྥ་རན་སི་ལ་ཡ། ཕ་གི་ཧྥ་རན་སི་ནང་པའི་ཆོས་ཚོགས་དེ་འདྲ་ཁ་ཤས་ཁ་ཤས་ཡོད་བསྡད་པ་དེ་ཡིན་དེ་རུག་རུག་བྱས་ནས་འཛོམས་ཡག་བྱུང་། ངས་དེ་ནང་ཆོས་འགྲེལ་བཤད་རྒྱབ་བྱས་བྱས་པ་རེད། ཨ་ནི་དེའི་ནང་ལ་ཧྥ་རན་སིའི་དགེ་སློང་ད་བོད་ཀྱི་ནང་ཆོས་བྱེད་མཁན་ཧྥ་རན་སིའི་དགེ་སློང་གཅིག་གིས་ཨ་ནི་ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་བྱེད་ཀྱི་ཡོད། ཨ་ནི་བོད་ཀྱི་ཆབ་སྲིད་ལ་ང་ཚོ་འབྲེལ་བ་ཁྱོན་ནས་མེད་དེ་འདྲ་ལབ་སོང་། ངས་དེ་ལབ་ཡིན། ཨོ་ད་བྱས་ན་ཁྱེད་རང་ཨ་ནི་ཉིན་རེ་ཉིན་རེ་ཨ་ནི་བོད་ཀྱི་དེ་ད་ནི་སངས་རྒྱས་པའི་ཆོས་དེ་འདྲ་བའི་འདོན་པ་འདོན་ཡག་དང་ཉམས་ལེན་བྱེད་པའི་ཁ་ཐུག་ལ་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་པ་མེད་པ་ཟེར་ལབ་ཡིན། སྨོན་ལམ་རྒྱག་གི་ཡོད་ས། ད་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་ན། བོད་རང་དབང་དགོས་ཀྱི་རེད་ད། རང་དབང་མེད་ན་སངས་རྒྱས་ཀྱི་བསྟན་པ་གནས་ཀྱི་མ་རེད། ད་རང་དབང་ཟེར་ཡ་དེ་རང་སྐྱོང་མིང་དོན་མཚུངས་པའི་རང་དབང་ཅིག་རང་བཙན་རང་དབང་མ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས། འོ་ཁོ་དེ་འདྲ་ལབ་ཡིན། ད་བྱས་ན་ཁྱོད་རང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་ན་དོན་གྱིས་ཨ་ནི་བོད་ཀྱི་ཨ་ནི་འདའི་དཀའ་ངལ་འདི་དེ་ཕར་སེལ་ནས་རང་དབང་ཐོབ་པར་ཤོག་ཁྱེད་རང་སྨོན་ལམ་རྒྱག་གི་ཡོད་རེད་ཟེར། བྱས་ཙང་བ་དེའི་བཟོ་འདྲ་ཅིག་རེད། ཡང་རིགས་ཁ་ཤས་ཀྱིས་བོད་ཀྱི་ང་ཚོ་འཐབ་རྩོད་བྱས་ཏེ་ཆབ་སྲིད་རེད། དེ་ཡང་དོ་སྣང་མི་བྱེད་མཁན་དེ་འདྲ་ཡོང་འདུག་བ། ང་ཚོ་བོད་པའི་ནང་ལ་དེ་འདྲ་ཡོང་གི། མ་ཤེས་པར་བ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས། བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་རིག་གཞུང་གནས་དང་མ་གནས་ཟེར་ཡ་དེ་བོད་མི་ལ་དངོས་གནས་ཅིག་གི་ཆོས་དང་རིག་གཞུང་གི་ཐོག་ནས་རང་དབང་ཞིག་མེད་ན་གནས་མེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཚད་མེད་ཡོན་ཏན་རྒྱ་མཚོ་དེ་ད་ལྟ་བདེན་ཚིག་སྨོན་ལམ་བཏོན་པ་དང་ཆབས་ཅིག་བོད་སྤྱི་པའི་དོན་དག་ལ་ཁྱེད་རང་ཚོ་སེམས་ཁུར་ཏོག་ཙམ་བླངས་ཨ། ཤེས་སོང་ཨ། ད་ང་བོད་པ་ཞིག་རེད། གང་ལྟར་བོད་ཀྱི་ཆོས་སྲིད་གཉིས་ཀྱི་འགན་འཁྱེར་ནས་ལོ་60འི་རིང་ལ་ངས་འགན་འཁྱེར་རེད། ད་ང་ལོ་76ལ་སོན་པའི་ལོ་དེ་ངས་ཆབ་སྲིད་ཀྱི་ལས་འགན་བཞག་པ་རེད། ད་ང་ཆབ་སྲིད་ཀྱི་ལས་འགན་ཡོད་མ་རེད། ཡོད་མ་རེད་དེ་ང་བོད་པ་ཞིག་རེད། ཨེ་ནི་བོད་རྒྱ་ཆེ་མི་མང་ང་ཡིད་ཆེས་བྱེད་ཀྱི་ཡོད་རེད། རེ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ང་ཚོ་ཚད་མེད་པ་བཏོན་པ་དེ་ང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ཁྱེད་རང་ཚོས་བོད་ཀྱི་དོན་དག་དེ་ཁྱེད་རང་ཚོས་ཡང་ཅིག་འཛོམས་འཛོམས་ལ་ཁྱེད་རང་ཚོ་བོད་ཀྱི་གནས་སྟངས་ག་འདྲ་ག་འདྲ་བྱུང་བ་རེད། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ག་འདྲ་དར་རེད། བོད་ཀྱི་སངས་རྒྱས་ཀྱི་བསྟན་པ་དར་ལུགས་ནས་མར་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ཨོ་ཤེས་སོང་ཨ། ཨེ་ནི་ད། བར་སྐབས་ག་འདྲ་ག་འདྲ་བྱུང་བ་རེད། ད་ལྟ་ག་འདྲ་ག་འདྲ་བྱུང་བ་རེད། འོ་ད་དེ་ཚོའི་གྲས་དེ་མ་ཁྱེད་རང་ཚོས་ཅིག་ཤེས་དགོས་ཡ་ཅིག་རེད། ཤེས་སོང་ཨ། འདུག་སེ་བྱས། དེ་ནས་ད་གིན་ངས་ལབ་རྒྱུ་ལས་པ་རེད། ཁ་སང་ང་དེ་འབྱོར་མ་ཐག་ལ་ཡ། ད་ཀར་གིལ་གྱི་ཧིལ་ག་ས་ཧིལ་ཀའུན་སིལ་ཅིག་གི་ད་འགོ་ཁྲིད་དང་ཁོ་ཚོ་མི་ཁ་ཤས་ང་ཐུག་སོང་། དེ་དུས་ང་ཡི་གེ་ཞིག་སྤྲད་སོང་། ཨེ་ནི་བར་སྐབས་ཟངས་དཀར་ནང་ལ་ཁ་ཆེ་དང་ཨེ་ནི་དེ་ནང་པ་ཚོའི་བར་ལ་ཡ་དཀའ་ངལ་ཞིག་འཕྲད་ཡོང་གི་འདུག་དེ་ཡིན་ནི་ངས་ལབ་རོགས་གྱིས་དེ་འདྲ་ཟེར་གི་འདུག་ཨེ་ནི་ངས་ཡིན་དེ་ཡིན། ཨེ་ནི་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་ཞེ་པོ་ཞིག་གལ་ཆེན་པོ་རེད། སྔར་ཅིག་ཁ་ཆེ་དང་ཡང་ནང་པ་ཏོག་ཙམ་ཡང་ཅིག་མ་བསྡད་ཅིག་དེ་སྔ་སླེབས་སླེབས་བྱུང་བ་རེད། འདི་བྱུང་བའི་ཁ་ཐུག་ལ་ངས་ཡི་གེ་བྲིས་བྱས། ད་དེ་འདྲ་གནས་ཚུལ་གོ་ཡག་འདུག་དེ་འདྲ་ཁྱོན་ནས་མ་བྱེད་རོགས་བྱེད། མཐུན་པོ་བྱེད་རོགས་བྱེད་ཟེར་ནས་ངས་འབོད་སྐུལ་བྱས། སྐབས་དེ་ད་གླེ་ཁ་ཆེ་ཚོས་ལམ་སང་དང་ལེན་བྱས་སོང་། ཡང་ནང་པ་ཚོའི་ནང་ནས་ལམ་སང་རང་ཅིག་ཡོང་མ་ཡོང་བཟོ་འདྲ་ཅིག་དེ་འདྲ་ཞིག་ཡང་དེ་དུས་དེ་འདྲ་བྱུང་། དེ་ལོ་ཕལ་ཆེར་ད་15་20་ཕྱིན་ཚར་རེད། བྱས་ཙང་ངས་སྔ་མོ་འདུག་སེ་བྱས་པ་ཡིན། འདི་ངེས་པར་དུ་ངས་དེ་ལབ་ཀྱི་ཡིན་ད་ཟེར། ཨེ་ནི་ཁ་སང་ཁེ་ཉིན་འདི་གསུང་ཆོས་ས་དེ་བ་ལས་སྤྱི་ཡོངས་ཀྱི་ཐོག་ནས་ཁོ་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད། ང་འདི་འདྲ་ལབ་རྒྱུ་བྱུང་ལ། ཨེ་ནི་ད་རེས་དེ་ད་གིན་རང་ཕ་གིར་སློབ་གྲྭ་ཕྱིན་པའི་ཁ་ཐུག་ལ་ཡ་ཡང་ཁོ་ཚོས་ཡི་གེ་ཞིག་སྤྲད་སོང་། ནང་པའི་ཁྱིམ་ཚང་དེ་འདྲས་ནས་ཨེ་ནི་ཁ་ཆེ་ཆོས་ལུགས་བྱེད་ཀྱི་ཡིན་ཟེར་ནས་ཡོང་མཁན་དེ་འདྲ་བྱུང་། ཡང་འགོ་སྟོད་ཁ་ཆེ་ཆོས་ལུགས་བྱེད་ཀྱི་ཡིན་ཟེར། ཡང་དེ་ནས་ཚུར་ཡང་ནང་པ་ལ་ཡང་ཕར་རང་འཇགས་འགྲོ་གི་ཡིན་ཟེར་མཁན་དེ་འདྲ་བྱུང་། མ་རེད་པས། དེ་གི་ཡི་གེ་དེ་འདྲ་ཞིག་འདུག་ཨ། ཨེ་ནི་ཡིན་ནའི་དེ་ཚོའི་ནང་ལ་ཨེ་ནི་ཅིག་ནང་པའི་ཁུངས་ནས་ཡང་དེ་ཏོག་ཙམ་ཕ་གི་ག་ཚོད་རེད། རྩུབ་པོ་བྱེད་མཁན་འདྲ་དེ་འདྲ་ཡོང་གི་འདུག་ཟེར་དེ་བཤད་སོང་། ད་དེ་ཚོ་དེ་ཁྱོན་བྱེད་ཀྱི་ཡོད་མ་རེད་ད། ཁ་སང་ངས་ཡང་ད་ཁོང་ཚོ་ཁ་སང་ད་ག་ས་ཞིག་ཀར་གིལ་ནས་ཡོང་མཁན་ཁོང་ཚོ་ཡོང་དུས་ཙང་ནས་ངས་དེ་ལབ་ཡིན། ད་དེ་ཕྱོགས་གཉིས་ཀ་ལོག་ནས་བསམ་བཏང་དགོས་རེད། ཁ་ཆེ་ཚོའི་ངོས་ནས་ཡིན་ནའི་ད་ཡང་ཅིག་ནང་པ་ཡུལ་པ་ནང་པ་ཚོའི་གྲས་ཡང་ཅིག་ཏོག་ཙམ་ཚོར་བ་སྐྱེན་པོ་ཡོང་ས་འདི་ག་རེ་ག་རེ་ཡོད་མེད་དེ་ཡང་ཤེས་པ་བྱས་བྱས་ཁྱེད་རང་བསམ་བཏང་དགོས་རེད། དཔེར་ན་ས་ཞིང་ཅིག་མང་པོ་ཅིག་ཕར་འདུག་ཨེ་ནི་ངས་དེ་དུས་ལབ་ཡིན། ནང་པའི་ཡུལ་པ་ཚོའི་ནང་ལ་ཨེ་ནི་རབ་བྱུང་སྤུ་གུ་བུ་བུ་མོ་ཨེ་ནི་དགོན་པ་ལ་བཅུག་བྱས་བྱེད་ཡག་མང་པོ་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཨེ་ནི་ཁྱིམ་ཚང་གཅིག་གི་ནང་ལ་ཨེ་ནི་སྤུ་གུ་མང་པོ་རང་མེད་བསྡད་མཁན་ཅིག་སྤུ་གུ་ཡོད་པ་དེ་ཚོའི་གྲས་དེ་གྲྭ་པ་བྱས་རུ་ཨ་ནི་བྱས་རུ་ཡོང་གི་ཡོད་རེད། ཨེ་ནི་མུ་སི་མན་ཁ་ཆེ་ཆོས་ལུགས་བྱེད་མཁན་ཚོ་ཨེ་ནི་ཁྱོ་ག་གཅིག་གིས་ཨེ་ནི་བཟའ་ཟླ་གསུམ་བཞི་འདྲ་ཡོད་པ་བྱས། ཨེ་ནི་སྤུ་གུ་མང་པོ་ཆགས། ཨེ་ནི་སྤུ་གུ་ཚོ་རིམ་པས་རིམ་པས་ཀྱི་ཡང་ས་ཁྱད་རུ་ཕར་འདུག་བཟོས་ཡོང་དུས་ཙང་ནས་ཨེ་ནི་ཁོ་ཁྱིམ་ཚང་གཅིག་གི་དེ་སྔའི་ས་ཁྱད་དེ་གི་མ་འདང་བྱས་བྱས་ཨེ་ནི་ཁོ་རྒྱ་མ་སྐྱེད་པ་ཐབས་མེད་པ་བཟོ་འདྲ་ཡོང་གི་རེད་པ། ཡང་དེ་ཚོའི་ཡང་ཁྱེད་རང་ཚོས་ཡང་བསམ་བཏང་དགོས་རེད་ད། རྩ་བའི་ལུང་པ་འདི་ནང་པའི་ལུང་པ་ཆགས་བསྡད་ཡོད་རེད། ནང་པའི་ཡུལ་སྡེ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙང་ནས་ཡང་ནང་པའི་ཡུལ་སྡེ་ཚོས་ཡང་ཅིག་མི་འབོར་དང་འདི་འདྲ་གི་ཐོག་ནས་ཡང་ཏོག་ཙམ་དབྱིན་ཇིའི་སྐད་ཆ་ནས་མ་སོང་ནས་སེན་སི་ཊིབ་ཡང་ཡོད་པ་འདི་ཁྱེད་རང་ཚོས་ཤེས་དགོས་རེད། ད་ཡང་ནང་པ་ཚོའི་ངོས་ནས་ཆ་བཞག་ནས་ཡུལ་པ་སྤྱི་ནང་པ་ཆགས་བསྡད་ཡོད་རེད། ཁ་ཆེ་ཚོ་མའི་ནོ་རི་ཊི་རེད། ཉུང་ཉུང་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ག་དུས་ཡིན་ནའི་མའི་ནོ་རི་ཊི་ཟེར་མཁན་དེ་ཏོག་སེམས་ལ་ཡ་ཅིག་ཡང་ཅིག་དངངས་སྐྲག་བྱེད་ཡ་ཅིག་ཁོ་ཆོས་ཉིད་རེད། དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ངོས་ནས་ཨོ་ད་ཁོང་ཚོ་མའི་ནོ་རི་ཊི་རེད། ད་ཏོག་ཅིག་ཁོང་ཚོ་ཡ་མི་ཕ་ཅིག་ག་སོག་རུ་ཕ་གི་ད་གུ་ཡངས་ཟེར་རུ་ཅིག་བྱ་སོག་རུ་ཏོག་ཅིག་བཟོད་བསྲན་རུ་བྱ་ཞིག་མ་བྱས་ན་འགྲིག་གི་མ་རེད་བསམ་པ་ཅིག་གི་ནང་པ་ཚོ་ངོས་ནས་ཡིན་ནའི་ཏོག་ཙམ་དེ་ཡང་བསམ་བློ་ཡོད་བསྡད་པ་ཅིག་དེ་ཡང་ཏོག་ཙམ་ཁ་ཆེ་ཚོ་མའི་ནོ་རི་ཊི་ཡིན་དུས་ཁག་ཡོད་མ་རེད་བསམ་པ་ཅིག་གི་ཡང་ང་ཚོས་དེ་ཡང་ཕ་ཁོང་ཚོ་ཡང་སེན་སི་ཊིབ་ཡོད་བསྡད་པ་དེ་ང་ཚོས་ཤེས་པ་བྱས། ཤེས་སོང་ང་། གང་ལྟར་ཕྱོགས་ཚང་མ་ལོག་ནས་ཨེ་ད་གི་ཕ་གི་ལ་ལབ་པ་ཡིན། ད་གི་མང་ཚོགས་ལ་ལབ་པ་ཡིན། ངས་ནམ་རྒྱུན་རྟག་པར་དུས་རབས་21་པ་འདི་ཨེ་ནི་Century of Dialogue བྱ་བ་རེད། Past century, 20th century, it become century of violence. Now nobody wanted violence. Nobody wanted to die. Nobody wanted injuries. Violence is totally wrong method for solving problem. Realistic way to solving problem is through talk, through dialogue. So here, this case also, meet concerned people, talk, and then compromise. That's the only way. One incident happened. Then Buddhists, "Oh, we Buddhists." Muslims say, "We Muslim." Wrong way, wrong thinking. You must think we are same community in this valley. So think that way, based on that way, then think how to solve this problem through mutually agreeable solution. That's the only way. ཁྱོད་དབྱིན་ཇི་ཤེས་ཀྱི་རེད་པ། དབྱིན་ཇི་ཤེས་ཀྱི་རེད་པ། ཁྱེད་རང་ཚོ་ག་རེ། You know English. Okay. So, please, I'm Buddhist. I'm appealing our Buddhist brothers, sisters, please think seriously. This small incident should not develop further. It is shameful. Firstly, India, living example, over billion populated country, democratic country, the religious harmony really almost example of the rest of the world. And then Ladakh area, including Zanskar, good example. Different religious faith can live together. So we proudly telling everywhere. Now, within your own community, due to different religious faith, some sort of, I say, the crisis. Very shameful. I also feel shame. Please think seriously, very careful. Thank you. यार, बहुत ठीक है।